ཐམས་ཅད་པོ་དེ་འདི་གཉིས་ཀྱི་ནང་དུ་ད་བསྡུས་ཁས་ལེན་རེད། ད་དེ་མ་ཡིན་དེ་དཔེར་ན་ད་རེས་འདི་ལྷན་ཅིག་ད་དེ་བྱེད་པའི་རྒྱུ་ཟེར་ནི་འདྲ་འདྲ། དེ་མོ་བོ་ནི་ད་མཚུངས་ལྡན་གྱི་རྒྱུ་དེ་གཉིས་ཀ་ནི་ཁས་ལེན་ནི་མ་རེད། མཚུངས་ལྡན་གྱི་རྒྱུ་ནི་སེམས་དང་སེམས་བྱུང་ད་རྫས་ཐ་དད་དུ་མི་འདོད་པའི་ཕྱིར་ན་ད་ཁས་ལེན་ནི་མ་རེད། ལྷན་ཅིག་བྱེད་པའི་ད་རྒྱུ་ནི་ལྷན་ཅིག་བྱེད་གང་ཕན་ཚུན་འབྲེལ་ཟེར་བ་འདྲ་ནི་ད་ཕན་ཚུན་དུ་རྒྱུ་འབྲས་འདི་མདོ་སྡེ་རིགས་པའི་རྗེས་འབྲང་གི་ཁས་ལེན་ནི་མ་རེད། དེ་ཆ་ག་ད་ཁས་ལེན་ནི་མ་རེད། དེ་རེད་གཞན་ཆ་ཁས་ལེན་རེད། དེ་ཡིན་ན་ད་ད་རེས་ད་དེ་ལྷན་ཅིག་བྱེད་རྐྱེན་ཟེར་རྒྱུ་དེ་མོ་ཟིག་རེད། དེ་བཞིན་དུ་དཔེར་ན་ད་ཕྱིར་བྱིས་པ་ཟིག་བཙའ་བའི་གནས་སྐབས་ན་ཡང་ནི་ཕྱིར་ད་རང་གི་སེམས་དེ་ནི་སྐད་ཅིག་སྔ་མ་སྔ་མ་སྔོན་དུ་སོང་བའི་སྒོ་ནས་ད་སེམས་དེ་སྐྱེ་ཡོང་ནི་རེད། དེ་ཉེར་ལེན་གྱི་རྒྱུ་ལག་རྗེས་རེད། ད་གསལ་རིག་ཙམ་ཟིག་འགྱོ་དུ། དེ་འཕྲོས་བྱིས་པ་དེ་ནི་ད་དཔའ་བ་དང་ནི་མི་དཔའ་བ་དང་ནི་གཡོ་སྒྱུ་ཅན་དང་གཡོ་སྒྱུ་མེད་པ་དང་སྙིང་རྗེ་ཅན་དང་སྙིང་རྗེ་མེད་པ་ལ་སོགས་པ་དེ་མོ་བོ་ནི་ད་དེ་ཁྱད་པར་བྱེད་པ་འགའ་རེ་དེ་ནི། དེ་ད་ད་རེས་འདི་ཕ་མའི་ཁུ་ཁྲག་ལ་སོགས་པ་དང་ནི་ད་དེ་བཞིན་དུ་སྔར་གྱི་ནི་ད་ལས་ཀྱི་རྣམ་པར་སྨིན་པ་དེ་ཆ་ག་ལ་ནི་ད་དེ་བརྟེན་ནས་འབྱུང་བ་ཡོད་འདྲ་ནི་དེ་མོ་ཟིག་གི་མྱིང་ད་དེ་རྒྱུའི་ཁྱད་པར་ལ་ཕན་འདོགས་པ་ཟེར་དུ་ལྷན་ཅིག་བྱེད་རྐྱེན་གྱི་ནི་ད་ལག་རྗེས་རེད། དེ་ལྟ་བུའི་ད་དེ་ཁྱད་པར་ཆ་ག་རྒྱུ་དེ་གཉིས་ཀྱི་ནང་དུ་ད་རྒྱུ་ཆ་ག་འདི་འདྲའི་ད་རྒྱུ་ཡང་ཉེར་ལེན་ཟིག་དང་ནི་ལྷན་ཅིག་བྱེད་པའི་རྒྱུ་ཟིག་དང་ནི་ད་རྣམ་པ་གཉིས་ཡོད་འདྲ་གསུངས། དེ་རྣམ་པ་གཉིས་ཡོད་ནི་རེད་གསུངས་རེད། ད་དེ་ཟིག་གི་དེ་གཉིས་ཀ་ནི་ད། བློ་ངོར་འདོད་ན་ད་རྒྱུ་འབྲས་ཟིག་འཇོག་དགོས་ནི་བཟུང་སྟེ་ཕན་འདོགས་བྱ་བྱེད་མ་གཏོགས་པ་གཞན་འཇོག་རྒྱུ་ཡོད་ནི་མ་རེད། རྒྱུ་འབྲས་ཟིག་ད་འཇོག་པར་འཇོག་ན་ད་འཇོག་དགོས་ནི་རེད། ད་རྒྱུ་དེ་ལ་དེ་ལྟ་བུ་གཉིས་ཡ་གི་ཟིག་དེ་རིགས་རྒྱ་ཡིག་གི་མ་འདི་ག་ཐམས་ཅད་པོ་གཟབ་གཟབ་ཀྱིས་ཉོན། ད་རྒྱུ་ཡང་ཉེར་ལེན་ལྷན་ཅིག་བྱེད་གསུངས་རེད། དེ་ཡང་རྗེས་སུ་འགྲོ་ལྡོག་གི་སྒོ་ནས་ཕུགས་བསམ་རྣམ་པ་གཉིས་གསུངས། ད་དེ་ཡང་རྒྱུ་དེ་ལ་ད་རྗེས་སུ་འགྲོ་ལྡོག་གི་སྒོ་ནས། ཕུགས་གསུམ་དག་ཡོད་རེད་གསུངས་རེད། ད་དག་འདི་མན་ཆད་ཀྱི་མ་ར་རང་ལུགས་ཀྱི་ནི་དག་འདི་དེ་ལས་དེ་བྱུང་གི་དག་ད་རྒྱུ་འབྲས་ངེས་བྱེད་ཀྱི་ནི་དག་ཚད་མ་དག་བཤད་རེད། དོན་ནི་ཁ་རྩང་གོང་དུ་ཁ་ཅིག་གི་དག་རྒྱུ་འབྲས་ཕུགས་ལྔ་ངེས་དགོས་ཟེར་ནི་རེད། ད་ནི་ད་འོན་ཀྱང་དག་ལྔ་ཡིན་ཀྱང་མདོར་ན་དོན་གྱི་ཐོག་ན་དག་དེ་ངེས་བྱེད་མཚན་ཉིད་པ་ཟིག་གི་དབང་དུ་བྱས་ནི་ཡིན་ན། དེ་འདིའི་སྐབས་ན་བཤད་ཀྱི་དག་དེ་ཕུགས་གསུམ་པོ་དུ་མ་གཏོགས་པ་ལྔ་དགོས་ནི་མ་རེད། དེ་ཡིན་ན་དག་དེ་རྒྱུ་འབྲས་རྗེས་སུ་འགྲོ་ལྡོག་གི་སྒོ་ནས་དག་ད། རྒྱུ་དེ་ནི་དག་ཡོད་ན་འབྲས་བུ་དེ་དང་འབྲས་བུ་དེ་ཡོད་ན་རྒྱུ་དེ་དག་དེ་འབྱུང་ལ། རྫས་རྗེས་སུ་འགྲོ་བ་དང་ནི། རྒྱུ་དེ་ནི་དག་ལྡོག་པའམ་རྒྱུ་དེ་མེད་ན་འབྲས་བུ་དེ་མི་འབྱུང་བ། དེ་ལྟ་བུ་ཟིག་གི་མྱིང་དག་དེ་རྗེས་སུ་འགྲོ་བ་དང་རྗེས་སུ་ལྡོག་པ་ཟེར་རེད། དེ་ལྟ་བུའི་དག་ཆོས་དེ་ལ་ནི་དེ་རྒྱུ་འབྲས་ཟེར་ནི་རེད་གསུངས་རེད། ཆོས་དག་དེ་རྫས་ཐ་དད་པའི་དངོས་པོ་གང་དག་རྗེས་སུ་འགྲོ་ལྡོག་དེ་ལྟ་བུ་ཡོད་པ་དེ་ལ་དག་རྒྱུ་འབྲས་ཟེར། དེ་སྒོ་ནས་ཕུགས་བསམ་རྣམ་པ་གཉིས་གསུངས་ནི་རེད། དེ་ད་དེ་ལ་དེ་དམིགས་པ་སྔོན་དུ་འགྲོ་བ་དང་ནི་དེ་མི་དམིགས་པ་སྔོན་དུ་འགྲོ་བ་བརྟེན་ནི་དེ་ཕུགས་གསུམ་ཡོད་རེད། དེ་ཡང་དེ་ད་མ་དམིགས་པ་སྔོན་དུ་འགྲོ་བ་འདྲ་ཟིག་དེ་ཡིན་ན། དང་པོ་དེ་སྣང་རུང་ཚད་མས་དམིགས་པའི་ས་ཕྱོགས་སུ། མེ་དང་ནི་དུ་བ་གཉིས་ཀ་མེད་པའི་ནི་དེ་དེ་ས་ཕྱོགས་དུ་དེ་དང་པོ་དམིགས་དགོས་ནི་རེད། དེ་སྣང་རུང་ཚད་མས་དེ་དེ་མེ་དང་དུ་བ་དེ་དམིགས་པའི་ས་ཕྱོགས་སུ། སྣང་རུང་ཚད་མས་མ་དམིགས་པའི་དེ་དེ་མ་དམིགས་པ་ཟིག་ཡིན་དགོས་རེད། མི་སྣང་བ་མ་དམིགས་པ་ཡིན་ན་ཆོག་ནི་མ་རེད། དེ་ནི་སྣང་རུང་ཚད་མས་མ་དམིགས་པ་ཟིག་ཡོད་དགོས་རེད། དེའི་འཕྲོ་དེ་དེ་ད་མེ་དེ་དམིགས་དགོས་ནི་རེད། མེ་འཛིན་པར་བྱེད་པའི་དེ་ཚད་མ་མིག་ཤེས་ལྟ་བུ་དེ་ཡོད་དགོས་རེད། དེ་སྐྱེ་དགོས་རེད། དེའི་འོག་ཏུ་དུ་བ་སྔོ་འཆར་བ་ལྟ་བུ་དེ་དེ་དམིགས་པར་བྱེད་པའི་དེ་དེ་མིག་ཤེས་དེ་ནི་དེ་དེ་སྐྱེ་དགོས་རེད། དེ་ཆ་ག་གསུམ་པོ་སྐྱེ་ཡི་ཁྱེར་འོང་དུས་ད་དེ་བློ་རྟོག་པ་བཤད་དེ་ཁྱེར་འོང་རེད། རྟོག་པ་བཤད་དེ་འོ་ད་ཐེངས་ལྔ་བ་འདི་ན་ད་རེད་དེ། འདི་མེ་དང་དུ་བ་གཉིས་ཀ་གང་ཡང་མ་ཁུ། དེ་དེའི་འཕྲོ་དེ་གི་ད་མེ་དམར་འབར་བ་དེ་དག་བྱུང་ནི་རེད། དེའི་འཕྲོ་དེ་གི་མེ་དམར་འབར་བ་དེ་ལ་བརྟེན་ནས་ཁྱེར་འོང་དུ་བ་དེ་དག་བྱུང་བཞག་ད་ནི་དེའི་ཕྱིར་ན་ནི་དེ་གི་དུ་བ་དེ་ནི་མེ་ལས་དེ་གི་དེ་བྱུང་བཞག་ནི་རེད་ཟེར་མི་ཁྱེར་འོང་ད་ནི་དེ། དེའི་སྒོ་ནས་འདི་འོག་ན་དེ་གི་བཤད་ཀྱང་འདྲི་དེ་གི་ད་ད་རེས་འདི་མངོན་སུམ་དུ་ད་ནི་དེ་གི་གཞན་སེལ་ངེས་པའི་བདག་ཉིད་ཅན་ཟེར་གཉིས་ཀ་དེར་དགོས་འདྲི་ནི་མི་དེ་གཉིས་གང་རུང་ཟིག་གི་ངེས་ཐུབ་ནི་མ་རེད། དེ་གི་གཉིས་ཀ་དེར་དགོས་འདྲི་དེ་གི་ད་མངོན་སུམ་གི་ཡིན་ན་དེ་ལྟ་བུའི་དེ་གི་དེ་དམིགས་པ་སྔོན་དུ་འགྲོ་བའི་དེ་གི་ཕུགས་གསུམ་དེར་དགོས་རེད། དེ་ཡང་འདི་ལྟ་བུའི་དེ་ཕུགས་གསུམ་དགོས་པའི་རྒྱུ་མཚན་དེ་ཆི་ཟིག་རེད་ཟེར་ནི་ཡིན་ན། ད་རེས་འདི། ད་འདི་རྒྱུ་དེ་ནི་དེ་འབྲས་བུ་དེ་ལས་འབྲས་བུ་དེ་རྒྱུ་དེ་ལ་བརྟེན་ནས་དེ་སྐྱེ་བ་རེད་ཟེར་ཡི་ཁྱེར་འོང་ད་ནི་དེ་ཁ་ཚོན་གཅད་དགོས་ནི་ཡིན་ན། རྒྱུའི་སྔ་རོལ་དུ་ནི་དེ་འབྲས་བུ་དེ་དེ་ན་དེ་མེད་ཀྱི་བོ་དེ་ཧ་གོ་དགོས་ནི་རྒྱུ་མཚན་གཅིག་དེ་དེ་དང་། དེ་འཕྲོ་དེ་ད་རེས་དེ་རྒྱུ་དེ་ནི་དེ་ད། འབྲས་བུ་དེ་ནི་དེ་རྒྱུ་ལས་རྒྱུ་དེ་ལས་དེ་ད་མ་སྐྱེས་པར་ནི་གཞན་ཙིག་ལས་ནི་དེ་དེ་ཡོང་ནི་ཡིན་རྒྱུ་བོ་དེ་ཁེགས་དགོས་ནི་རེད། དེ་གཉིས་ཀ་ངེས་པར་དུ་ཁེགས་དགོས་རེད། ནི་དེ་གཉིས་ཀ་མ་ཁེགས་ནས་བཟུང་སྟེ་འདི་འདི་ལས་སྐྱེ་ཐལ་ཟེར་ཁ་ཉན་ནི་མ་རེད། དེ་དེ་ལས་ཁེགས་དགོས། དེའི་ཕྱིར་ན་རྒྱང་འཕེན་པ་རྣམས་ཀྱིས་དེ་འཕྲོ་དེ་ད་སེམས་ཅན་རྣམས་ཀྱི་དེ་སེམས་གློ་བུར་དུ་ནི་དེ་ད་ཕ་མའི་ཁུ་ཁྲག་ལས་བྱུང་ཐལ་ཟེར་རྒྱུ་བོ་དེ་དེ་གཉིས་ཀ་ཚང་འོང་ནི་མ་རེད། ཆི་རེད་ཟེར་ན་བ་སྤྲེལ་གྱི་སེམས་ཅན་ནི་དེ་རྒྱང་འཕེན་པ་རྣམས་ཀྱིས་དེ་དེ་བློ་ཡུལ་དུ་དེ་མིག་ན་ནར་ཆེ་དེ་གང་གི་ཡུལ་དུ་ཡང་དེ་མི་གྱུར། དེ་ཡིན་ནི་ཡིན་ན་དེ་གི་ད་ཕ་མའི་ཁུ་ཁྲག་དེ་གི་གཉིས་ཀ་མ་འདུས་པའི་སྔ་རོལ་དུ་ན། དེ་ན་རྣམ་ཤེས་ཟིག་གཏན་ནས་མེད་ཀྱི་འོ་དེ་དེ་གི་ད་ཧ་གོ་དགོས་རེད། དེ་གི་དེའི་སྔ་རོལ་དུ་མེད་པ་དང་། དེ་ཡིན་འཕྲོ་དུས་དེ་གི་ཡང་ན་དེ་ལས་གཞན་ཟིག་གི་ནི་དེའི་སྔ་རོལ་དུ་མེད་ན་ད་ནི་དེའི་ཐ་ཚོད་ན་དེ་གི་ཁུ་ཁྲག་གཉིས་ཀ་ལྷན་ཅིག་ཏུ་འདུས་པའི་གནས་སྐབས་ན། ད་དེ་གི་ཡུལ་གཞན་ཟིག་ནས་ནི་དེ་གི་རྣམ་ཤེས་དེ་དེ་སར་ཐོན་ཡོང་རྒྱུ་ཐོན་ཡོང་ནི་ཡིན་ན་ཡང་། དེ་གི་ད་རེས་དེ་དེ་ལས་སྐྱེ་བ་དེ་ནི་དེ་ཁུ་ཁྲག་ལས་སྐྱེ་བ་དེ་འགྲུབ་ནི་མ་རེད། གཞན་ཟིག་གི་ཐོན་ནས་སྐྱེ་རུང་རེད། དེ་ཡིན་ན་དེ་ཡང་ཁེགས་དགོས་ནི་རེད། ད་ནི་འོན་ཀྱང་དེ་གཉིས་གཉིས་ཀ་ཁེགས་སྤྱད་དུ་དེ་གི་ཡོད་ནི་མ་རེད། རྣམ་ཤེས་ཟེར་རྒྱུ་བོ་དེ་དེ་གི་བར་སྲིད་ཀྱི་སེམས་ཅན་ཟེར་རྒྱུ་དེ། དེ་གི་ཐ་མལ་པ་རྣམས་ཀྱི་དེ་གི་མིག་དང་རྣ་བ་ལ་སོགས་པའི་ཡུལ་དུ་མི་འགྱུར་རྒྱུ་ཟིག་རེད་ནི། དེའི་ཕྱིར་ན་རྒྱང་འཕེན་པ་རྣམས་ཀྱིས་དེ་གི་ད་རེས་དེ་གི་འདི་ཕ་མའི་ཁུ་ཁྲག་ལས་ནི་དེ་གི་རྣམ་ཤེས་སྐྱེ་ནི་རེད་ཟེར་རྒྱུ་བོ་དེ་དམ་བཅའ་ཙམ་ཟིག་རེད་མ་གཏོགས་པ་དེ་ལ་སྒྲུབ་བྱེད་དེ་གི་ཡོད་ནི་མ་རེད། སྒྲུབ་བྱེད་གལ་ཏེ་ངོ་མའི་སྒྲུབ་བྱེད་ཟིག་ཡོད་དགོས་ནི་ཡིན་ན། རྒྱུ་འདི་དེ་འདྲ་རྒྱུ་འདིས་དེ་གི་འབྲས་བུ་འདི་སྐྱེད་ནི་རེད། འབྲས་བུ་འདི་རྒྱུ་འདི་ལས་བྱུང་ནི་རེད་ཟེར་དེ་ལྟ་བུ་ཁ་ཚོན་བཅད་དགོས་ནི་ཡིན་ན་དེ་གཉིས་ཀ་ངེས་པར་དུ་ཧ་གོ་དགོས་རེད། དེ་ཧ་གོ་ཐུབ་ནི་མ་རེད། དེའི་ཕྱིར་ན་ནི་དེ་གི་དེ་གཉིས་ཀ་ཧ་མ་གོ་ནས་བཟུང་སྟེ། དཔེ་ཟིག་བཞག་ན་རྒྱང་འཕེན་པ་རྣམས་ཀྱིས་ནི་དེ་གི་དེ། ཕ་མའི་ཁུ་ཁྲག་ལས་རྣམ་ཤེས་སྐྱེ་ཐབས་ཟེར་ཡི་ད་ནི་དེ་གི་རྫས་ནི་འདྲ་ཟིག་རེད། དེ་རང་རྫས་ནི་ཙམ་མ་གཏོགས་པ་སྒྲུབ་བྱེད་དེ་གི་ཡོད་ནི་མ་རེད། དེ་ལས་གཞན་གྱིས་བྱུང་བ་འགོག་བྱེད་ཀྱང་ཡོད་ནི་མ་རེད། དེ་ལས་སྐྱེ་བ་ཁོ་ན་ཡིན་པའི་སྒྲུབ་བྱེད་ཀྱང་ཡོད་ནི་མ་རེད། དཔེ་དེ་འདྲ་ཟིག་གི་ལོག་འགྱོ་ནི་རེད་ནི། དེའི་ཕྱིར་ན་ནི། དེ་གི་ད་རེས་དེ་མ་དམིགས་པར་སྔོན་དུ་འགྲོ་བ་ཟེར་དེའི་སྔ་རོལ་དུ་ནི་དེ་གི་དེ་མེད་དེ་གཉིས་ཀ་མེད་ཀྱི་འོ་དེ་ཧ་གོ་དགོས་རེད། དེ་བྱེད་ལས་ཆི་ཟིག་ཡོད་དེ་རེད་ཟེར་ནི་ན། དེ་དེ་གི་ད་རེས་རྒྱུའི་སྔ་རོལ་དུ་འབྲས་བུ་དེ་ནི་དེ་གི་ས་དེ་ཉིད་ན་ཡོད་པ་དང་ནི། ཡང་ན་དེའི་གནས་སྐབས་ན་དེ་གི་དེའི་སྔ་རོལ་དུ་མེད་ཀྱང་ནི་དེའི་གནས་སྐབས་ན་དེ་གི་ཡུལ་གཞན་ཟིག་ནས་དེ་ལ་ཡོང་རྒྱུ་བོ་དེ་དེ་གཉིས་ཀ་དེ་དེ་གི་དེ་ཁེགས་འགྱུར་དགོས་རེད་ནི། རྒྱུ་མཚན་གྱི་དེ་གི་དེ་ད་རེས་འདིའི་རྩ་བ་དེ་དེ་རེད། དེ་གི་མ་དམིགས་པ་དེ་དགོས་རེད། དེ་འཕྲོ་དེ་གི་ད་རེས་མེ་དམིགས་པ་དང་དུ་བ་དམིགས་པ་འདི་གཉིས་ཀ་ལ་བྱེད་ལས་ཆི་ཟིག་ཡོད་ནི་རེད་ཟེར་ནི་ཡིན་ན། དེ་གི་དུ་བ་དམིགས་པ་དེའི་སྟོབས་ཀྱིས་ནི་དུ་བ་དེ་གཏན་ནས་མ་སྐྱེས་ཟིག་བསམ་གྱི་དེ་གི་དོགས་པ་དེ་སེལ་ནི་རེད། དུ་བ་ལོས་སྐྱེས། དུ་བ་མངོན་ཤེས་རེད་འགོ་རྒྱུ་དེ་མངོན་སུམ་དུ་མཐོང་རེད་ནི་དེ་གི་རེད། དེ་འཕྲོ་སྐྱེ་སྐྱེ་ཟིག་ད་ནི་འདི་མེ་ལས་གཞན་པ་ཟིག་ལས་དེ་གི་སྐྱེ་བཞག་ཐལ་བསམ་རྒྱུ་བོ་དེ་འགོག་པར་བྱེད་པ་ལ་མེ་དམར་འབར་བ་ལས་དེ་གི་བྱུང་བསྟན་རྒྱུ་བོ་དེ་རེད་མ་གཏོགས་པ། དེ་བས་ད་རེས་དེ་གི་མེ་དམར་འབར་བ་ལས་གཞན་དུ་གྱུར་པ། དཔེར་ན་ཐབ་ལྟ་བུ་ཟིག་ལ་དེ་གི་ཐབ་ཁུང་ལྟ་བུ་ཟིག་ལ་མཚོན་ན་རྡོ་གི་ཐོག་ནས་ནི་དེ་གི་དུ་བ་ཡོང་གི་མ་གི། དེ་གི་རྒྱས་པའི་ས་གི་ཐོག་ནས་ནི་དུ་བ་ཡོང་གི་མ་གི། དེ་བཞིན་དུ་ནི་དེ་གི་ཐལ་བ་སྐམ་པོའི་ཐོག་ནས་ནི་དུ་བ་ཡོང་གི་མ་གི། ཐབ་ཐོག་གི་རྫ་མའི་ནང་ནས་ནི་དུ་བ་ཡོང་གི་མ་གི། དེ་ཟིག་གི་དེ་གི་ད་དམར་འབར་བ་འདི་ལ་ད་བུད་ཤིང་གཉིས་ཀ་འཕྲད་པ་འདི་ལ་བརྟེན་ནས་དེ་གི་ཡོང་གི་ཡོད་རྒྱུ་བོ་དེ་དེ་གི་དེ་གོ་བའི་ཁྱེར་འོང་དུས་དེ། དེ་གི་ད་རེས་རྒྱུ་གཞན་ལས་དེ་གི་སྐྱེ་བ་དེ་དེ་གི་ཁེགས་འོང་ནི་རེད། ད་དེ་འདི་ན་ཚད་མ་རིགས་གཏེར་གི་ནང་ན་ད་ནི་རིགས་གཏེར་རྩ་བ་རང་འགྲེལ་གི་ནང་ན་ད་སྡེ་བདུན་རབ་གསལ་དེ་ཞིག་གི་ནང་ན་མང་བོ་བཤད་རྒྱུ་རེད། ད་བླ་མ་མི་ཕམ་ཚང་གི་དེ་རྣམ་འགྲེལ་གི་འགྲེལ་བའི་ནང་ན་དེ་གསལ་བོ་གསུངས་རེད། དེ་ཆ་ག་ངེས་པར་དུ་ནི་གཅིག་དེ་གི་ཧར་ཁེགས་ཀྱི་ཆ་ག་ཁེགས་ཟེར། འགྲུབ་ཀྱི་ཆ་ག་དེ་གཅིག་འགྲུབ་ན་གཟོད་དེ་གི་དེ་འདི་ལྟ་བུ་དེ་ནི་དམ་བཅས་ན་ཆོག་འདྲེ་ནི་མིན། དེ་མིན་ན། བླ་མ་མི་ཕམ་ཚང་གི་དེ་ལྟ་བུ་དོགས་སློང་ཡང་མཛད་རྒྱུ་རེད། ད་དེ་ཟིག་གི་ཡག་དམིགས་པ་སྔོན་དུ་འགྲོ་བའི་ཕུགས་བསམ་ཡོད་ནི་ཙམ་ཟིག་གི་རྒྱུ་འབྲས་ཡིན་ན། དེ་ཟིག་གི་དང་པོ་དེ་གི་དེ་རྟ་དང་བ་ལང་གཉིས་ཀ་མ་དམིགས་པའི་ས་ཕྱོགས་དེ་དེ་གི་མངོན་སུམ་གྱིས་དམིགས། དེའི་འཕྲོ་དེའི་ས་ཕྱོགས་དེ་ན་རྟ་དེ་དམིགས། དེའི་འཕྲོ་དེའི་བ་ལང་དེ་དམིགས་བཞག་ནས་ན། ད་དེ་ཟིག་གི་དེ་གི་དེ་ལའང་མ་དམིགས་པ་སྔོན་དུ་འགྲོ་བའི་ཕུགས་བསམ་ཟིག་ཚང་བསྡད་ཀྱག་གི་ནི། དེ་ཟིག་གི་དེ་གི་དེ་བ་ལང་དེ་ནི་དེ། རྟ་དེ་ནི་དེ་གི་བ་ལང་ལས་སྐྱེ་བ་ཡིན་པར་ཐལ་བའི་སྐྱོན་ཡོད་ག་བརྫིས་ན། དེའི་སྐྱོན་ཡོད་ནི་མ་རེད་གསུངས་ཏེ། དེའི་སྐྱོན་ཆི་རིགས་མ་གི་བརྫིས་ནི་ཡིན་ན། དེ་གི་དེ་རྟ་དང་ནི་བ་ལང་གཉིས་ཀ་ཡ་དེ་གི་དང་པོ་དེ་གི་ད་རྟ་དང་བ་ལང་གཉིས་ཀ་མ་ཡོད་ཁ་ཅིག་མེད་པའི་དེ་གི་ས་ཕྱོགས་དེ་དམིགས་ན་ནི། དེའི་འཕྲོ་དེ་དེ་གི་ད་རེས་དེ་རྟ་དེ་ནི་དེ་ལ་ཡོད། དེའི་འཕྲོ་དེ་དེ་གི་ད་རེས་བ་ལང་དེ་དེ་ན་ཡོད་ནི་ཡིན་ན་ནི། ད་རྟ་ཡང་ནི་དེ་གི་ག་ཞིག་ཟིག་གི་ཡོང་དགོས་རྒྱུ་རེད་ནི་མ་རེད། ང་རྟ་ཟིག་དེ་མཚམས་དེ་དེ་གི་ས་ས་གཅིག་གི་ས་ཐོག་གི་སྐྱེས་ནང་གནམ་ནང་གི་ལྷུང་ནི་དེ་ཡོང་ག་ག་ལ་ཉན། ད་རེས་ནི་དེ་གི་དེ་ན་རྟ་དང་བ་ལང་གཉིས་ཀ་སྣང་རུང་ཙམ་མི་མ་དམིགས་རེད། ད་གཉིས་ཀ་དེ་དེ་ག་དེ་ན་རྟ་ཟིག་གློ་བུར་དུ་ནི་དེ་གི་ཐོན་དོན་དོན་ཅི་ཡང་ཡོང་ནི་མ་རེད། དེ་རེད། དེ་འཕྲོ་དེ་གི་དེའི་ཁྱད་པར་དེ་ཡང་དེའི་རྗེས་སུ་ནི་དེ་གི་དེ་བ་ལང་རེད། དེ་གི་རྟ་ཡོད་པའི་རྗེས་སུ་བ་ལང་དམིགས་པའི་གནས་སྐབས་ན། ཡང་དེ་འཕྲོ་དེ་གི་ད་རེས་ད། ཡུལ་གཞན་ནས་ཀྱང་མ་ཡོང་། དེའི་སྔ་རོལ་དུ་ཡང་དེ་ན་མེད་དེ་ཁྱེར་འོང་། ད་ནི་གློ་བུར་དུ་དེ་འཕྲོ་དེ་གི་བ་ལང་རང་བྱུང་གི་བ་ལང་ཟིག་དེ་ན་ཡོད་འགྱོ་དོན་ཟིག་ཡོད་ནི་མ་རེད་དེ། དེའི་ཕྱིར་ན་ནི་དེ་གི་དེ་བ་ལང་ཡིན་ན་དེ་གི་ཡུལ་གཞན་ཟིག་གི་དེ་གི་ཡོང་དགོས་རྒྱུ་རེད་གསུངས་རེད། ཡུལ་གཞན་ཟིག་གི་ཡོང་དགོས་རྒྱུ་རེད། ད་ནི་དེ་གི་ཡུལ་གཞན་གི་ཡོང་ནི་བོ་དེ་གི་འདིའི་སྐབས་སུ་ནི་དེ་གི་དེ་རྒྱུ་འབྲས་ཉིད་དུ་ནི་དེ་གི་མི་འགྲོ་རྒྱུ་བོ་དེ་ད་རེས་གོང་ན་ནི་དེ་གི་བཤད་ཀྱི་དེ་གི་དེ་དེ་སྣང་རུང་ཚད་མ་མ་དེའི་སྔ་རོལ་དུ་མ་དམིགས་པ་ཅན་པོ་དེ་གི་དེ་ལ་དེའི་ནུས་པ་དེ་ཡོད་དགོས་རེད། དེ་དེ་གཉིས་ཀ་དེ་ཁེགས་དགོས་ནི་རེད། ནི་མི་རང་ང་དེ་འདྲའི་དེ་མ་ར་དེ་གསུམ་རྩིས་སྟོན་རྒྱུ་ཡོད་ནི་ཙམ་ཟིག་གས་དེ་གི་དེ་ཚད་མ་རེད་ཟེར་ནི་མ་རེད། དེ་ལྟ་བུ་ཟིག་གི་དེ་གི་ཚད་མ་འགྲུབ་ནི་རེད་གསུངས། ད་དེ་ཟིག་གི་དོན་འདྲ་ཟིག་དེ་ན་དེ་གི་དང་པོ། མེ་མེད་པའི་ས་ཕྱོགས་ཟིག་ལ་ནི་དེ་གི་རྒྱུ་འབྲས་གི་དེ་གི་ཐོག་མ་དེ་ངེས་ལ་ཐ་མ་དེ་མ་ངེས་པའི་དབང་དུ་བྱས་ནི་རེད། ཐོག་མ་དེ་ངེས་ན་ཡང་དེ་གཉིས་ཀ་རྒྱུ་འབྲས་ཡིན་པ་ཧ་གོ་འགྱོ་ཐུབ་འདྲེ་གསུངས་ནི་རེད། དེ་ལྟ་བུ། དེ་འཕྲོ་དེ་གི་ད་ལྟའི་གནས་སྐབས་ན་ཡང་ནི་དེ་གི་འདི་ཚད་མ་གི་དེ་གི་ད་དུ་བ་ལས་དེ་གི་མེ་ལས་དུ་བ་ཡོང་གོ་རྒྱུ་དེ་མངོན་སུམ་ཚད་མས་དམིགས་གི་ཟེར། ཁྱེད་རང་ད་ནི་དེ་མོ་ཟེར་ཟེར་འདྲི་ད་དེ་ཁ་རྩང་བཤད་ནི་ར་ཟེར་རེད། དེ་གི་རྒྱུན་གྱི་དབང་དུ་བྱས་ན་དེ་གི་དེ་མེ་དམར་འབར་བ་ལས་དུ་བ་སྔོ་ཕྱུར་བ་དེ་ན་དེ་གི་མེ་ཐབ་ཁུང་ནང་ན་འབར་བཞིན་པ་གན་གི་ཐོག་ཡར་དུ་བ་ཡོང་ག་གི་ནི། དེ་བཞིན་ན་གཉིས་ཀ་དེ་ནི་དུས་མཉམ་པ་འདི་རེད་བསམ་མེད་རློམ་ཚོད་ད་དུས་མེད་རློམ་རེད། ད་རྒྱུ་འབྲས་དུས་མཉམ་པ་སོགས་གཅིག་གི་ལུགས་ལ་དེ་གི་དེ་འཇོག་ད་འདིའི་རིགས་པའི་རྗེས་འབྲང་གི་ལུགས་ལ་འཇོག་མི་ཐུབ་གི་ནི། དེ་ཕྱིར་ན་ནི། དེ་གཉིས་ཀ་མ་རེད། སྔ་ཕྱི་ཟིག་ཤེས་དགོས་འདྲེ། དེར་སྔ་ཕྱི་ཟིག་ཤེས་དགོས་དེ་གཉིས་ཀ་གཅིག་ཕྱིར་དུ་ནི་མཐོང་ཁ་ཉན་ནི་མ་རེད་ཟེར་ཡི་ད་ནི། དེ་གི་ད་རེས་འབྲས་རྟགས་རྩ་འགྲེལ་གཉིས་ཀའི་ནང་ན་དེ་གི་དེ་གསུངས་ཡོད་ནི་རེད། དེ་གསུངས་པ་ལྟར་དུ་ཐ་སྙད་དཔྱོད་བྱེད་ཀྱི་རིགས་པས་ཡང་གྲུབ་ནི་རེད་ནི། དེ་ཕྱིར་ན་ནི། དེ་དེ་གི་ད་རེས་འདི་དཔེར་ན་དེ་གི་རྡུལ་ཕྲན་ལྟ་བུ་ཟིག་དེ་ཡིན་ན་དུས་མཉམ་པ་གཉིས་ཀ་དངོས་སུ་ནི་དེ་གི་ད་རགས་པ་གི་དབང་དུ་བྱས་ན་ཧར་འཕྲད་དོན་རྒྱུ་ཟིག་དེ་ཡོད་འདྲེ། དེ་གི་དུས་མཉམ་དུ་འཕྲད་པ་ཡོད་འདྲེ། དེ་འདྲ་ཟིག་གི་དེ་གི་རྒྱུ་འབྲས་གཉིས་ཀ་ཡང་དངོས་སུ་ནི་དེ་གི་དེ། ད་རེས་འདི་རགས་པ་ཡིན་ཀྱང་ནི་འདྲ། ཕྲ་བ་ཡིན་ཀྱང་ནི་འདྲ། མངོན་སུམ་དུ་མཐོང་དོན་རྒྱུ་མོ་བསམ་ནི་ཡིན་ན་ནི། ད་ལྟ་མངོན་སུམ་དུ་མཐོང་རྒྱུའི་དུས་མཉམ་པ་འདི་གཉིས་ཀ་ནི་རྒྱུ་འབྲས་མ་རེད། རྒྱུ་འབྲས་ཡིན་ནོ་དེ་ནི་དེ་སྔ་ཕྱི་ཟིག་ཏུ་ཁྱད་མེད་དུ་འགྱོ་ས་བ་ནི་མ་རེད། དེ་དེའི་ཕྱིར་ན་སྔ་ཕྱི་ཡོད་དུས་གང་རུང་ཡོད་དུས་གང་རུང་ནི་མ་རེད་ནི། དེ་གི་དེ་དངོས་སུ་མེ་གིས་དུ་བ་སྐྱེད་པ་ཟིག་གཏན་ནས་དེ་གི་དེ་མཐོང་སྲིད་ནི་མ་རེད་ནི། ད་དེའི་ཕྱིར་ན་འདི་མོ་ཟིག་གི་སྒོ་ནས་ནི། དེ་དེ་གི་ད་རྒྱུ་འབྲས་རེད་ཟེར་ཁྱེད་རང་ད་ནི་དེ་གི་དེ་མི་འཇོག་པའི་ད་ཐབས་ཡོད་ནི་མ་རེད། དེ་ལྟར་བཞག་ན་ཡ་ད་རྒྱུ་འབྲས་ཡིན་ནི་རེད་ཟེར་ན་ནི་དེ་མོ་ཟིག་གི་འཇོག་ན་འཇོག་ཐུབ་ནི་རེད་ཟེར་ན་ད། མདོར་ན་དེ་དུ་བ་མེད་ན་མེ་མི་འབྱུང་བ་དེ་དོན་གི་ཐོག་ན་ཡོད་རེད། དེ་དེ་ཟིག་གི་དེ་ལ་རྒྱུ་འབྲས་ཟེར་འཇིག་རྟེན་པའི་ཟེར་ཡོད་ནི་རེད་ནི། དེ་བོ་འདི་གི་དེ་འཇོག་ཐུབ་ནི་རེད། བློ་དོན་མཐུན་གི་ལོག་ཡོད་ནི་རེད། དེ་མོ་ཟིག་ཡ་ན་དངོས་སུ་གཅིག་གི་གཅིག་བྱ་བ་ཟིག་བྱེད་མི་བྱེད་པོ་ཁ་རྩང་གི་ཉིན་གོང་ན་བྱ་གི་ནི་གི་བོ་དེ་རེད། དེ་ལྟ་དེ་ནི་དེ་བོ་དེ་མ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་ཟེར་རེད། ད་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་ཟེར་རེད། དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་ལ་དཔེར་ན་སྟོད་ལུང་རྒྱ་དམར་པ་ལ་སོགས་པས་བརྫིས་ནས་ན་དང་པོར་རྒྱུ་འབྲས་གཉིས་ཀ་དམིགས། དེ་འཕྲོས་རྒྱུ་མ་དམིགས། དེ་འཕྲོས་འབྲས་བུ་མ་དམིགས། དེ་མོ་བརྫིས་ནི་རེད། ད་ནི་དེ་དེ་ཡིན་ན་དེ་གི་ད་ཕྲུགས་གསུམ་གི་མི་ལོག་གི་ཕྲུགས་བཞི་གི་ལོག་འགྱོ་སོང་། དང་པོ་དེ་གི་ད་མེ་དེ་གཉིས་ཀ་གཅིག་ཕྱིར་དུ་ནི་དམིགས་ཀ་མི་ཉན། དེ་གི་མེ་དམིགས་དུ་བ་དམིགས་དགོས་རེད། དེ་འཕྲོས་མེ་མ་དམིགས་དུ་བ་མ་དམིགས་དགོས་རེད། ཕྲུགས་བཞི་གི་ལོག་འགྱོ་སོང་། ཕྲུགས་བཞི་གི་ལོག་འགྱོ་ནི་རེད། དེ་གཞན་ཡང་དེ་འཕྲོས་དེ་གི་ད་རྒྱུ་འབྲས་གཉིས་ཀ་མངོན་སུམ་དུ་མཐོང་བརྫིས་ན་དེ་གི་རྒྱུ་དང་འབྲས་བུ་གཉིས་ཀ་དེ་གི་དུས་མཉམ་དུ་ནི་མངོན་སུམ་དུ་མཐོང་ག་ཉན་ནི་མ་རེད། སྔ་ཕྱི་མཐོང་ན་ནི་འདིའི་སྐབས་ན་བཤད་ཀྱི་ཕྲུགས་གསུམ་པོ་དེ་ལས་འགྱོ་ས་བོ་ནི་མ་རེད། དེ་གི་དེ་དེ་བྱ་ག་ཁ་ཉན་མ་ད་ན་ཆི་རིགས་དགོས་ནི་རེད་བརྫིས་ནི་ཡིན་ན། ད་དང་པོ་དེ་གི་དེ་དུ་བ་སྔོ་ཕྱུར་རེ་སྐྱེ་བཞིན་པའི་དུ་བ་དེ་མཐོང་དགོས་ནི་རེད། དེ་ད་ཚོད་ན་རྒྱུ་ཡོད་ནི་མ་རེད། ད་ནི་དེ་གི་འབྲས་བུ་སྐྱེ་བཞིན་པ་དེ་མཐོང་དགོས་ནི་རེད། དེའི་འཕྲོས་དེ་དེ་གི་དེའི་འོག་ཏུ་ནི་དེ་གི་ད་རྒྱུ་མེ་དམར་འབར་བ་དེ་གི་དེ་གི་དེ་མ་མཐོང་བའི་དེ་གི་དེ་དེ་མ་མཐོང་བའི་དེ་གི་དེ་མེ་དམར་འབར་བ་གི་དེ་གི་དག་པའི་ས་ཕྱོགས་མངོན་སུམ་དུ་མཐོང་དགོས་རེད། དེ་སྐྱེ་སྟོན་དགོས་རེད། དེའི་འོག་ཏུ་ནི་དེ་གི་ད་རེས་དེ་འདི་དུ་བ་དེ་ཡང་ནི་རྒྱུན་ཆད་དེ་ཁྱེར་འོང་ད་ནི་དེ་གི་དུ་བ་མ་དམིགས་པའི་ཚད་མ་དེ་སྐྱེ་དགོས་རེད། དེ་ཆ་ག་མར་འཕྲོ་དག་འཕྲོ་དེ་གི་གསུམ་པོ་དེ་སྐྱེ་དུས་དེ། དེ་དེའི་སྟོབས་ཀྱིས་ནི་དེ་གི་ད་རེས་འདི་ན་ནི་དེ་གི་དུ་བ་སྐྱེ་གི་ཡོད་རེད། ད་རེས་ནི་དུ་བ་ཡོད་རེད། དེ་དེ་ཟིག་གི་དེ་འཕྲོས་དེ་གི་ད་དུ་བ་མེད་འགྲོ་བའི་རྒྱུ་མཚན་དེ་མེ་དེ་མེད་སོང་ནི་སྟོབས་ཀྱིས་དུ་བ་དེ་མེད་སོང་རེད་ནི་མིན། དེ་བས་གཞན་པའི་དེ་འཕྲོས་དེ་གི་དུ་བ་ལ་ནི་དེ་གི་གནོད་བྱེད་གཞན་ནི་ཅིག་ག་བྱུང་ཡོད་ནི་མ་རེད། དེ་དེ་ཟིག་གི་དེ་གི་ད་དུ་བ་དེ་མེ་དེ་ལ་བརྟེན་ནས་ཡོང་གི་ཡོད་ཟིག་ད་མེ་དེ་མ་འོ་ནས་བཟུང་སྟེ་དུ་བ་དེ་མེད་སོང་ནི་ཡིན་ཟིག་སྙམ་གྱི་ཡོད་དོ། དེ་དེ་རིགས་དེ་གི་ཧ་གོ་འདྲེ། དེ་འདྲ་ཟིག་དེ་ཡིན་ན་དེ་གི་རྒྱུའི་སྔོན་མཐའ་མ་ངེས་ལ་དེ་གི་ཕྱི་མཐའ་དེ་དེ་གི་དེ་ངེས་ཀྱི་དབང་དུ་བྱས་ཁྱེར་འོང་ད་ནི། དེ་ལྟར་ད་རེས་དེ་གི་ལྡོག་པའི་སྒོ་ནས་བཤད། ཐམས་ཅད་དུ་རྗེས་སུ་འགྲོ་བའི་སྒོ་ནས་བཤད། འདི་དེ་གི་ལྡོག་པའི་སྒོ་ནས་ནི་དེ་གི་དེ་ལྟ་ཡིན་ནའང་ངེས་འགྱོ་ནི་རེད། དེ་གི་ད་ལྟ་ན་ཐབས་སྔ་བ་ནི་དུ་བ་ཡག་གི་དེ་ད་དེ་འཕྲོས་མེ་མེད་སོང་རེད། དེ་གི་དུ་བ་མེད་སོང་ནི་དེ་ཟིག་གི་ད་དུ་བ་མེད་འགྱོ་རྒྱུ་གི་རྒྱུ་མཚན་འདི་མེ་མེད་སོང་ནོ་དེ་གི་ཡིན་ཐ་ནི་མི་དེ་བས་ཁ་ཁ་རྒྱུ་མཚན་ཅང་ཡོད་མ་ད། དེ་ཕྱིར་ན་དེ་གི་ད་མེ་ཡོད་རྒྱུ་པོ་དེ་དུ་བ་ཡོད་རྒྱུ་རྒྱུ་མཚན། དུ་བ་ཡོད་རྒྱུ་དེ་མེ་ཡོད་པའི་རྒྱུ་མཚན་དེ་ཡིན་ཟིག་དེ་ཕྱིར་ན་མེ་དེ་གཉིས་ཀ་ལ་འབྲེལ་བ་ཡོད་ཟིག་བསམ་མེད་ད་ནི་གོ་འགྱོ་འདྲེ། དེ་མ་དམིགས་པ་དེ་གི་དེ་དམིགས་པ་སྔོན་དུ་འགྲོ་བའི་དེ་གི་ཕྲུགས་གསུམ་རེད། དེ་དེ་གི་ནི་དེ་གི་ད་རེས་འདིའི་ངེས་པར་ཤེས་དགོས་འདྲེ་སོང་རེད། ད་དེ་ལ་ཡང་ནི་དེ་གི་དངོས་སུ་གཅིག་དེ་གི་ད་རེས་འདི་ན། རྒྱུ་བོ་ནི་དེ་གི་ད་རེས་འདི། ད་རེས་རྒྱུ་དང་འབྲས་བུ། འབྲས་བུའི་ནི་རྒྱུ་དེའི་ནི་དེ་གི་འབྲས་བུ་ལ་ནི་ཅིག་མེད་པར་དཔེར་ན་བུམ་པ་གི་ཐོ་བ་བཅོམ་ནས་ཡ་བ་འདྲ་ཟིག་བྱས་ཁྱེར་འོང་དེ་ལྟ་བུ་བཅོམ་སོང་ནི་ཟིག་མངོན་སུམ་དུ་ཅང་མཐོང་ནི་མ་རེད། མདོར་ན་དེ་གི་དེ་རྒྱུ་དེ་མེ་མ་དམིགས་འདྲེ། དེ་འཕྲོས་དུ་བ་མ་དམིགས་འདྲེ། དེ་ཆ་ག་གསུམ་པོ་དེ་རྟོག་བཅས་གི་སར་སྡོམ་མེད་ཁྱེར་འོང་ད་ནི་འོ་དེ་ཐམ་ནི་དུ་བ་སྔོ་ཕྱུར་བ་ཡག་གི། དེ་འཕྲོས་ནི་མེ་མ་གི། དེ་འཕྲོས་ནི་དེ་གི་དུ་བ་མེད་དེ་བས་ཐ་ནི་དེ་དེ་ཟིག་གི་དེ་གི་ད་འདི་ཆ་ག་འབྲེལ་བ་ཡིན་ཟིག་ཟེར་རྟོག་བཅས་གི་སར་དེ་གི་འཇོག་འདྲེ། རྟོག་བཅས་གི་དེ་ཆ་ག་གསུམ་པོ་ཕྱོགས་གཅིག་ཏུ་བསྡོམས་ནས་དེ་གི་འབྲེལ་བ་ཡིན་པར་འཇོག་པ་བཞིན་དུ། རྟོག་བཅས་གི་དེ་ཆ་ག་གསུམ་པོ་ཕྱོགས་གཅིག་ཏུ་བསྡོམས་ནས་དེ་གཉིས་ཀ་རྒྱུ་འབྲས་ཡིན་པར་ཡང་ནི་དེ་གི་རྟོག་བཅས་གི་འཇོག་འདྲེ། དེ་དེ་ལྟ་བུ་ཟིག་རེད། དེ་གི་དམིགས་པ་སྔོན་དུ་འགྲོ་བ་དང་མ་དམིགས་པའི་སྔོན་དུ་འགྲོ་བའི་དེ་གི་དེ་ཕྲུགས་གསུམ་པོ་འདི་གི་ནི་དེ་གི་དེ་ངེས་པར་བྱེད་འདྲེ་སོང་རེད། ད་འདིའི་ཕྲུགས་གསུམ་པོའི་སྒོ་ནས་དམིགས་པར་དེ་ངེས་པར་བྱེད་འདྲེ་ཟེར་རྒྱུ་དེ་གི་གཞི་དེ་དེ་གི་ད་འབྲས་རྟགས་གི་ནི་དེ་གི་རྩ་བའི་ནང་ན་གསུངས་ཡོད་ནི་རེད། དེ་འཕྲོས་དེ་གི་དེ་ད་རེས་འདི་རྒྱ་གར་གི་སློབ་དཔོན་རྣམས་ཀྱིས་ཡང་དེ་འབྲེལ་བའི་གནས་སྐབས་ན་འདི་ལྟ་བུའི་སྒོ་ནས་དེ་གི་འབྲེལ་ནི་རེད། དེ་གི་འགའ་ཞིག་གིས་དེ་གི་ཕྲུགས་ལྔ་ཟེར་ནས་ཡང་ཡོད་འདྲེ། ད་ནི་དེ་གི་དེ་འདི་ལྟ་བུའི་སྒོ་ནས་འབྲེལ་འདྲེ། དེ་དེ་རིགས་བཞག་འདྲེ་ཡ་དེ་གི་རྣམ་པ་གཉིས་རེད་གསུངས་རེད། ད་དེ་ལ་རྩོད་པ་སློང་བ་རེད། མཚན་ཉིད་མི་འགྲུབ་ཧ་ཅང་ཐལ། གཞན་འདི་འཁྲུལ་བས་འདིར་མི་གནོད་ཟེར་རེད། དེ་རྩོད་པ་གསུམ་མ་གི་དང་པོ་མཚན་ཉིད་དེ་གི་དེ་མི་འགྲུབ་པ་ཟེར་གྱི་དེ་ནི། ཡ་རྒྱུ་དང་འབྲས་བུ་ཡིན་ན་ད་དེ་ཟིག་གི་དེ་གི་རྒྱུ་དང་འབྲས་བུ་དེ་གི་དེ་ཡིན་ན་ནི་ད་རེས་འདི་ཕྲུགས་གསུམ་གི་དེ་གི་ངེས་དགོས་ཟེར་བ་རེད། ད་དེ་ན་རྒྱུ་དང་འབྲས་བུ་ཡིན་ན་ཕྲུགས་གསུམ་གི་སྒོ་ནས་ངེས་དགོས་པས་མི་ཁྱབ་ཀ། དེ་གི་རྒྱུ་འབྲས་ཡིན་ནི་ཡིན་ནི། ཕྲུགས་གསུམ་ནི་དེ་གི་མེད་ཚ། དེ་ལྟ་བུ་ཡ་ཀ་དཔེར་ན་ནི་དེ་གི་རིག་སྔགས་དེ་གི་དེ་བཏོན་པའི་སྟོབས་ཀྱིས་ནི་དེ་གི་ད་སྡིག་སྒྲིབ་ཟད་པ་ལྟ་བུ་ལ་རྒྱུ་དམིགས་ནི་རེད། ད་ནི་དེ་གི་འབྲས་བུ་དམིགས་ནི་མ་རེད། ད་རེས་རྒྱུ་དམིགས་ནི་རེད། ད་ནི་དེ་ལ་དེ་གི་འབྲས་བུ་དམིགས་རྒྱུ་ནི། དེ་བཞིན་དུ་ནི་དེ་གི་ད་རེས་ད་གདོན་དང་བགེགས་ལ་སོགས་པའི་ནི་དེ་གི་དེ་ནད་དེ་གི་དེ་འདི་འབྱུང་བར་བྱེད་པ་ལྟ་བུ་ཡིན་ན་དེ་གི་ད་ནད་པ་གི་ནི་ནད་འབྲས་བུ་དེ་དམིགས་རྒྱུ་ནི་རེད། ད་དེའི་རྒྱུ་དེ་དེ་གི་དེ་དམིགས་རྒྱུ་ནི་མ་རེད། དེའི་ཕྱིར་ན་ནི་དེ་གི་རྒྱུ་འབྲས་ཡིན་ན་དེ་ལྟ་བུའི་དེ་གི་དེ་དམིགས་པ་ཕྲུགས་གསུམ་དང་མ་དམིགས་པ་ཕྲུགས་གསུམ་མ་རེད། དེ་གི་རྒྱུ་འབྲས་ཡིན་ངེས་པ་ཅན་ཞིག་གི་ཐོག་ན་དེ་ལྟ་བུ་མ་ཡིན་པ་ཡ་གི་ནི། དེའི་ཕྱིར་ན་རྒྱུ་འབྲས་ཡིན་ན་དེ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་ཅན་དང་ནི་དེ་གི་མ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་ཅན་མ་རེད་ཟེར་དེ་ཟེར། དེ་ལ་ལན་འདེབས་པའི་གནས་སྐབས་ན་རྒྱུ་འབྲས་ཡིན་ན་དེ་ལྟ་བུ་ཡིན་པས་ཁྱབ་པ་ཡ་གི་ཟེར་བོ་ནི་མ་རེད་ཟེར། དེ་ཆི་བ་རེད་ཟེར་ན་ནི་ད་རིག་སྔགས་དང་ནི་དེ་གདོན་ལ་སོགས་པ་ནི་དེ་རང་གཉིས་ཀྱི་ལྟོས་ཁྱེར་འོང་དེ་གཉིས་ཀ་རྒྱུ་འབྲས་རེད་ཟེར་ཟེར་ཐུབ་ནི་ཡང་མ་རེད། དེ་ད་རེས་འདི་དཔེར་ན་ནད་པ་ནད་ཀྱིས་བཏབ་ནས་ན་འདི་དེ་འདྲ་དེ་གི་ད་གདོན་བགེགས་ཟིག་གི་ནི་དེ་གནོད་པ་ཟིག་རེད་ཟེར་གྱི་བོ་དེ་ནི་དེ་མངོན་ཤེས་ཅན་འདྲ་ཟིག་གི་ཧ་གོ་རྒྱུ་རེད་ནི་མ། གཞན་གི་དེ་གཉིས་ཀྱི་ལྟོས་ཁྱེར་འོང་གདོན་བགེགས་གི་དེ་གི་ད་གནོད་པ་ཡིན་ད་རྣ་བ་གི་ཉན་ནས་ཁྱེར་འོང་གོ་རྒྱུ་མ། དེ་བྱས་ན་དེ་ཕྲུགས་གསུམ་རྒྱུ་འབྲས་ཡིན་ཧ་གོ་ནི་མ། དོན་གི་ཡིན་ཀྱང་ནི་དེ་གི་རྒྱུ་འབྲས་ངེས་ཤེས་དེ་ཡོད་ནི་མ་རེད། དེ་བཞིན་དུ་དེ་རིག་སྔགས་བཟླས་པའི་སྟོབས་ཀྱིས་ནི་སྒྲིབ་པ་ཟད་པ་ལྟ་བུ་ཡིན་ན་ཡང་ནི། དེ་འཕགས་པའི་དེ་གི་ཡེ་ཤེས་ཐམས་ཅད་མཁྱེན་པའི་བློ་དེ་ལྟ་བུའི་སྒོ་ནས་དེ་གི་ཤེས་འདྲེན་ནི་མ་རང་ང་དེ་གི་གཞན་པ་ཟིག་གི་མིག་གིས་མཐོང་ནི་མ་རེད་ནི། དེ་ཆ་ག་སྐབས་འདིར་བཤད་པའི་དེ་གི་དེ་རྒྱུ་འབྲས་ངེས་བྱེད་ཀྱི་ཚད་མའི་ནང་འདི་ཡོད་ནི་མ་རེད་ཟེར། འདི་ན་ཕྱིར་ན་ཡང་ནི་རྒྱུ་འབྲས་ཡིན་ན་རྣམ་པ་ཀུན་ཏུ་ཕྲུགས་གསུམ་དེ་གི་ངེས་པ་ཅན་ཟིག་ཡིན་པས་ཁྱབ་ཟེར་ཁྱེར་འོང་ཟེར་བོ་ནི་མ་རེད། དེ་གི་ཕྱིར་རྣམ་མཁྱེན་ལྟ་བུ་ཡིན་ན་དེ་ལྟ་བུ་དེ་གི་དེ་ཁྱབ་འདི་ད་རེས་འདི་ཤེས་པས་ཁྱབ་ཀྱི་རེད་མ་གཏོགས་པ་ནི་དེ་གི་གཞན་ཟིག་གིས་དེ་ཤེས་ཐུབ་ནི་མ་རེད། དེ་ཟེར་ནི་མ་རེད། དེ་ན་གང་རེད་ཟེར་ན། རྒྱུ་འབྲས་གཉིས་ཀ་མ་དམིགས་པ་ཟེར་གྱི་དེ་ཡང་ནི་དེ་སྣང་རུང་ཚད་མས་མ་དམིགས་པ་ཟེར་ཡི་ད་ནི་དེ་ཐ་མལ་པའི་བློ་ལ་ཡང་དམིགས་རུང་ནི་ཅན་ཟིག་ལ་མ་དམིགས་པ་ཟེར་དེ་རིགས་བཞག་འདྲེ་ནི་དེ་སྐྱོན་ཡོད་ནི་མ་རེད་གསུངས་ནི་དེ། དེ་འཕྲོ་ཧ་ཅང་ཐལ་བ་ཟེར་ཡི་ད་ནི་ཧ་ཅང་ཐལ་བ་ཟེར་གྱི་དེ་དེ་བ་ད་དཔེར་ན་ད་རེས་དེ་འདི་དུ་བ་དེ་ནི་དེ་འབྱུང་བའི་དུ་བ་དེ་ད་སྔོ་འཆར་བ་འབྱུང་བའི་གནས་སྐབས་ན། དེ་དེ་གི་དུ་བ་ད་རེས་དུ་བ་གི་ནི་དེ་གི་ཕྱི་ཙམ་པོ་དང་ཡང་ནི་གཉིས་ཀ་ཡང་དེ་གི་དེ་དུ་བ་དེ་སྐྱེ་བའི་གནས་སྐབས་ན་དུ་བའི་ཕྱི་དེ་ཡང་ནི་དེ་གི་དེ་སྐྱེ་ནི་རེད་ནི། དེ་ཡིན་ན་དེའི་མེ་དང་ནི་དུ་བ་གཉིས་ཀ་མེ་དང་ནི་དུ་བ་གཉིས་ཀ་ལ་ནི་དེ་གི་འདིའི་ཕྲུགས་གསུམ་ཡོད་པ་བཞིན་དུ་དེ་མེ་དང་ནི་དེ་གི་དུ་བའི་ཕྱི་གཉིས་ཀ་ལ་ཡང་ཕྲུགས་གསུམ་ཡོད་པར་ཐལ་གི། དེ་ལྟ་ཡིན་ན་དེ་འཕྲོ་དེ་གི་དུ་བའི་ཕྱི་ཙམ་ཟིག་ཏུ་ནི་དེ་གི་ད་ཙན་དན་གི་མེ་གི་སྐྱེ་དགོས་ནི་རེད་ནི། དེ་ཡིན་ན་ནི། དེ་དེ་གི་ད་རེས་ཙན་དན་གི་མེ་གི་ཙན་དན་གི་དུ་བ་སྐྱེ་ནི་རེད་ནི། དུ་བའི་ཕྱི་དེ་དེ་གི་ཙན་དན་གི་དུ་བ་གི་ཀ་ལ་ཙན་དན་གི་མེ་གི་ཀ་ལ་སྐྱེ་ནི་མིན། གལ་ཏེ་དུ་བའི་ཕྱི་དེ་ནི་དེ་གི་ཙན་དན་གི་མེ་གི་སྐྱེ་ན། དེ་ཙན་དན་གི་དེ་གི་མེ་དེ་གི་ནི་དེ་གི་ཤིག་པའི་དུ་བ་ལ་སོགས་པ་ཡང་སྐྱེད་པར་ཐལ་བའི་སྐྱོན་ཡོད་འདྲི། དེ་ཕྱིར་ན་ཧ་ཅང་ཐལ་སྐབས་ཟེར་ཡི་ད་ནི་སྐྱོན་བརྗོད་འདྲི་ད་ནི་ད་དུ། ད་རེས་དེ་གི་འདི་དུ་བ་གི་ནི་ཕྱི་ཟེར་གྱི་བོ་དེ་དེ་བློས་བཏགས་ནི་རེད་ནི་མིན། དོན་རང་མཚན་གི་ཐོག་ན་དེ་གི་དུ་བ་མ་ཡིན་པའི་དུ་བའི་ཕྱི་ཟེར་གྱི་བོ་ནི་མ་རེད། དེ་གི་དུ་བ་ཡིན་པར་གྱུར་པའི་དེ་གི་ད་དཔེར་ན་དེ་གི་ཙན་དན་གི་མེ་འདྲ་ཟིག་གི་དབང་དུ་བྱས་ནི་ཡིན་ན། ཙན་དན་གི་དུ་བ་ཡིན་པར་གྱུར་པའི་ཤེས་བྱ་དེ་ནི་ཙན་དན་གི་དུ་བ་དང་གཉིས་ཀ་ངོ་བོ་གཅིག་རེད་ནི་མིན། དེ་བས་གཞན་དུ་གྱུར་ར་ཟིག་བོ་ནི་མ་རེད། དེ་ལས་གཞན་དུ་གྱུར་པའི་དེ་གི་དུ་བའི་ཕྱི་ཙམ་ཟེར་གྱི་བོ་དེ་ནི་བློས་རྟོག་བཅས་གི་བཞག་ནི་རེད་ནི་མིན། དོན་གི་ཐོག་ན་ཡོད་ནི་མ་རེད། དོན་གི་ཐོག་ན་མ་ཡོད་ནི་བཟུང་སྟེ་དེ་གི་དེ་དེ་གི་རྒྱུ་དེས་ནི་དེ་གི་སྐྱེད་ཀྱང་སྐྱེད་ནི་མ་རེད། དེ་བློས་ཕར་བཞག་ནི་རེད། དེའི་ཕྱིར་ན་ཧ་ཅང་ཐལ་བའི་སྐྱོན་དེ་ཡང་ཡོད་ནི་མ་རེད། དེ་གཞན་དུ་འཁྲུལ་བས་འདིར་མི་གནོད་ཟེར་ཡི་ད་ནི་དེ་གི་ད། ད་རེས་འདི་གི་འདི། རྒྱུ་དང་འབྲས་བུ་ཡིན་ན་ནི་དེ་གི་ད་རྣམ་པ་ཀུན་ཏུ་དེ་གི་དཔེར་ན་མེ་སྔོན་དུ་སོང་དེ་འཕྲོ་དེ་གི་དུ་བ་དམིགས་དགོས། དེ་ལྟ་བུའི་སྒོ་ནས་མི་ཁྱབ་གི། དཔེར་ན་བརྒྱ་བྱིན་བྱས་པའི་དུ་བ་ཟེར་ཡི་ད་ནི་དེ་གི་གྲོག་མ་རྣམས་ཀྱི་གྲོག་མཁར་གི་ནི་དེ་གི་ནང་གི་ཡར་ནི་ཁ་རླངས་ཡོང་ནོ་དེ་ལ་བརྒྱ་བྱིན་བྱས་པའི་དེ་གི་དེ་དུ་བ་ཟེར་འདྲི། གྲོག་མཁར་ཟེར་གྱི་དེ་ད་གྲོག་མ་ཆེ་གི་དེ་གི་དེ་ནགས་ནང་གི་ནི་དེ་གི་གྲོག་མ་ཆེན་པོ་རྣམས་ཀྱི་ནི་དེ་གི་འདི་ཡིན་འདྲི། འདི་གྲོག་མ་རྣམས་ཀྱི་ནི་དེ་གི་ལུད་མ་ཡིན་ནི་རེད། དེ་འཕྲོ་དེ་གི་དེ་ལུད་མ་ཡར་ཁ་ལྷུང་ད་ནོ་དེ་དེ་གི་ད་གྲོག་མ་ཆེ་ག་དེའི་ནང་ཧར་འཛུལ་ཚུར་འཛུལ་ཡོད་ད་དེ་དྲ་བའི་ཤིན་ཏུ་ནས་ཀྱང་མང་ཅན་ནི་འདྲི། བརྒྱ་བྱིན་ལ་མིག་སྟོང་བོ་ནི་རེད་ནི། ད་དེ་ད་གཉིས་ཀ་དེ་གི་དེ་མཚུངས་ཆོས་བཞག་རེ་ཁྱེར་འོང་ད་ནི་དེ་གི་བརྒྱ་བྱིན་གི་སྤྱི་བོ་ཟེར་འདྲི། བརྒྱ་བྱིན་གི་དེ་གི་མགོ་ཟེར་འདྲི། དེའི་སྤྱི་བོ་བརྫིས་དུས་དེ་གི་གྲོག་མ་རྣམས་ཀྱི་ཁ་རླངས་སར་དར་ཡར་དེ་གི་གནམ་ནང་འཕྱུར་ནོ་བོ་དེ། དེ་དེ་གི་བརྒྱ་བྱིན་གི་སྤྱི་བོ་དུ་བ་ཟེར་འདྲི། ད་དེ་དེ་གི་སྐྱ་འཕྱུར་བ་གི་སྔོ་འཕྱུར་བ་དུ་བ་ད་རྣམ་པ་འདྲ་ནི་ཟིག་དེ་འདྲི་ནི་མིན། དོན་གི་ཐོག་གི་དུ་བ་ཡིན་ནི་མ་རེད། ད་ནི་དེ་གི་མི་རྟག་པའི་དེ་དུ་བ་ཡིན་ན། མེ་ལས་འབྱུང་དགོས་མི་ཁྱབ་གི། མེ་ད་ནི་གཉིས་ཀ་རྣམ་པ་ཀུན་ཏུ་རྗེས་སུ་འགྲོ་ལྡོག་ཕྲུགས་གསུམ་ཡོད་དགོས་མི་ཁྱབ་ག། དེ་གི་ད་རེས་འདི། འདི་བརྒྱ་བྱིན་སྤྱི་བོ་ལའང་དེ་ལྟ་བུའི་དུ་བ་ཡོད་གི། དེ་བཞིན་དུ་དུར་བ་གི་ནི་དེ་ལུག་གི་རྭ་ཅོ་ལས་ནི་དུར་བ་སྐྱེས་ཀྱི་ལ་སོགས་པ། དེ་གི་རྒྱུ་དང་འབྲས་བུ་དེ་ལྟ་བུ་མི་མཐུན་པ་ཡང་ཡོད་གི་ཟེར་ད་ནི་དེ་དེ་ཟེར། དེ་ད་གཞན་དུ་འཁྲུལ་བས་འདིར་མི་གནོད་ཟེར་འདྲི། ད་དེ་གཞན་དུ་འཁྲུལ་བ་ད་མ་རྒྱས་པར་བཤད་འདྲི། དེ་དེའི་ལན་ཆ་ག་དེར་གང་རེད་ཟེར་ན། གང་དག་རྒྱུ་མིན་ལས་སྐྱེས་པ། དེ་ནི་དེ་ཡི་རྒྱུ་འབྲས་མིན་གསུངས་རེད་དམ། ད་གང་དག་རྒྱུ་མ་ཡིན་པ་ལས་སྐྱེས་པ། བརྒྱ་བྱིན་སྤྱི་བོ་ན་ནི་དེ་གི་དེ་ཡོད་པའི་ནི་དེ་གི་དུ་བ་འདྲ་ཟིག་དེ་ཡིན་ན། དེ་དེ་གི་དེ་མེ་ལས་སྐྱེས་པ་མ་ཡིན་པའི་ཕྱིར་ན་ནི་དེ་གི་དེ་དེ་དུ་བ་མ་རེད་གསུངས་རེད། དེ་མེ་ཡི་འབྲས་བུར་གྱུར་པའི་དུ་བ་དེ་མ་རེད་གསུངས་རེད་དམ། དེ་ན་ཆི་རེད་ཟེར་ན། རྣམ་པ་འདྲ་བའི་འཁྲུལ་བ་ལ། དེ་ཡི་མིང་གིས་བཏགས་པར་ཟད་ཟེར་ཡི་ད་ནི་དེ་གི་ཐབ་ཁུང་གི་ནང་གི་དེ་གི་མེ་ལ་བརྟེན་ནས་བྱུང་བའི་དུ་བ་སྔོ་འཕྱུར་བ་དེ་དང་ནི། དེ་འཕྲོའི་བརྒྱ་བྱིན་སྤྱི་བོ་ལས་བྱུང་བའི་དེ་གི་ད་རེས་སྐྱ་རྫས་ཀྱི་རྣམ་པ་དེ་གཉིས་ཀ་འདྲ་བ་ཟིག་ཏུ་ཡོད་ནི་རེད། ད་ནི་དེ་གི་དེ་འདྲ་ཕྱོགས་རེ་དེ་གི་ད་ཕྱོགས་ཙམ་འདྲ་བ་ཟིག་ཡོད་ནི་རེད། ནི་དེའི་རྒྱུ་མཚན་དེ་ལ་བརྟེན་ནས་ཁྱེད་རང་དེ་ལ་དུ་བ་ཟེར་ཁྱེད་རང་ད་ནི་མིང་བཏགས་ད་ནི་རེད། དེ་གི་དེ་རེད་མ་གཏོགས་པ་དོན་གྱི་ཐོག་ནས་དུ་བ་མ་རེད། དེ་གི་དུ་བ་ཡིན་ན་རྣམ་པ་ཀུན་ཏུ་དེ་གི་དེ་མེ་ལས་སྐྱེས་པ་ཟིག་དེ་ཡིན་དགོས་འདྲེ། བརྒྱ་བྱིན་སྤྱི་བོ་ལས་སྐྱེས་པ་དེ་དེ་གི་ད་ས་རྡུལ་ཙམ་ཟིག་དེ་རེད། དེ་དུ་བ་མ་རེད་གསུངས། དེ་མིང་གིས་བཏགས་པར་ཟད་ནི་རེད། དེའི་ཕྱིར་ན་ནི་དེ་གི་ད་རེས་འདི་མེ་དང་ནི་དེ་གི་དུ་བ་གཉིས་ཀ་དེ་མེ་ལས་ད་དེའི་དུ་བ་འདྲ་ཟིག་དེ་ན་རྣམ་པ་ཀུན་ཏུ་མེ་དང་གཉིས་ཀ་ནི་དེ་གི་རྗེས་སུ་འགྲོ་ལྡོག་དེ་དེ་གི་ཕྲུགས་གསུམ་གྱི་སྒོ་ནས་དེ་གི་ངེས་དགོས་པའི་ཁྱབ་འདྲེ་ནི་མེ་མ་ཡིན་པ་ཟིག་ལས་དེ་གི་འབྱུང་རྒྱུ་ཟིག་དེ་ཡོད་ཁ་ཉན་ནི་མ་རེད་གསུངས་འདྲེ། དེ་ཡི་མིང་གིས་བཏགས་པར་ཟད་ཅིང་། དེ་རྡོ་དང་ཤིང་སོགས་མེ་རྒྱུ་མིན། མེ་རྒྱུ་མེ་ཡི་རྡུལ་ཕྲན་བཞིན་ཡིན་ཟེར་འདྲེ། ད་ཡར་རྣམ་པ་ཀུན་ཏུ་ནི་དེ་གི་ད་རེས་འདི། དུ་བ་ཡིན་ན་ནི་དེ་གི་དེ་མེ་ལས་སྐྱེས། དེ་ལས་གཞན་པ་ཆ་ག་ནི་དེ་གི་དུ་བ་མ་ཡིན་ཡིན་ན། འོ་ན་དེ་གི་དེ་མེ་ཡིན་ན་ད་ནི་ཕྱི་རིག་ནས་བུད་ཤིང་ལས་སྐྱེས་ཡོད་ནི་རེད། ནི་དེ་ཡིན་ན་མེ་ཡིན་ན་བུད་ཤིང་ལས་སྐྱེས་པ་ཡིན་པས་ཁྱབ། རྡོ་དང་ནི་དེ་གི་ལྕགས་གཉིས་ཀ་དེ་གི་བརྡབས་པའི་སྒོ་ནས་ནི་དེ་གི་དེ་མེ་འབྱུང་བའམ། ཡང་ན་ལྕགས་དང་ལྕགས་བརྡབས་པའི་སྒོ་ནས་མེ་འབྱུང་བའམ། ཡང་ན་རྡོ་དང་རྡོ་དེ་གི་དེ་བརྡར་བའི་དབང་གིས་ནི་དེ་གི་མེ་འབྱུང་བ་ཆ་ག་ནི། དེ་ཁྱོད་ལྟར་ན་ད་མེ་མ་ཡིན་པར་ཐལ། དེ་གི་དེ་དག་བུད་ཤིང་ལས་བྱུང་བ་མ་ཡིན་པའི་ཕྱིར་ཟེར་ཡི་ད་ནི་དེ་ཟེར། དེ་ཟེར་ནི་ཡིན་ན་ནི་དེ་གི་དེ་རྡོ་དང་ཤིང་སོགས་མེའི་རྒྱུ་མ་རེད་གསུངས་རེད། དེ་གི་ད་རྡོ་དང་ཤིང་ལ་བརྟེན་ནས་ཁྱེད་རང་མེ་ཡི་རྒྱུ་མེ་དེ་དག་འབྱུང་དགོས་ནི་མ་རེད། འོ་ན་གང་རེད་ཟེར་ན་དེ་གི་མེ་རྒྱུ་མེ་ཡི་རྡུལ་ཕྲན་ཡིན་ཟེར་ཡི་ད་ནི་དེ་གི་མེ་དེ་མེ་ཡི་རྒྱུ་དེ་གང་རེད་ཟེར་ན་དེ་གི་དེ་མེ་ཡི་རྡུལ་ཕྲན་རེད་གསུངས་རེད། ད་འདི་ད་རེས་དེ་གི་འདི་རྡུལ་རྫས་བརྒྱད་འདོད་པའི་དབང་དུ་བྱས་ན་ཡང་འདྲ། དེ་གི་འབྱུང་བ་བཞིའི་ངོ་བོར་གྱུར་པའི་རྡུལ་རྫས་བཞི་འདོད་པའི་དབང་དུ་བྱས་ན་འདྲ། གང་ལྟར་ཡང་ནི་དེ་གི་ད་མ་མཐའ་ཡང་ནི་དེ་གི་དེ་ཕྱི་དོན་ཁས་ལེན་པ་རྣམས་ཀྱིས་ནི་འབྱུང་བ་བཞི་དེ་ནི་དེ་རྡུལ་རྣམས་ལ་ཁས་ལེན་དགོས་འདྲེ། དེ་ཡིན་ན་ནི་དེ་མེ་ཡི་རྡུལ་དེ་དེ་གི་ད་རེས་འདི་དཔེར་ན་ཀ་བ་ལྟ་བུ་གཅིག་གི་དེ་གི་དེ་ནང་ན་ཡང་ནི་དེ་གི་ད་མེ་རྡུལ་ཤིན་ཏུ་ནས་ཀྱང་མང་ཡོད་འདྲེ། ཁ་ཚང་བོ་ནི་དེ་ལྟར་དག་ནས་ཡོད་འདྲེ། དེ་ཡིན་ན་དེ་གི་ད་མེ་རྡུལ། དེ་ལྟ་བུའི་སྒོ་ནས་དེ་གི་དེ་མེ་རྡུལ་ཤིན་ཏུ་ནས་ཀྱང་དེ་གི་ད་མང་བོ་དེ་གི་དེ་གནས་ཡོད་དུས་དེ། ད་རེས་འདི་དེ་མེ་དང་ནི་ལྕགས་དང་ནི་དེ་གི་རྡོ་གཉིས་ཀ་བརྡར་བ་གམ། ཡང་ན་རྡོ་དང་རྡོ་ལྕགས་དང་ལྕགས་གཉིས་ཀ་བརྡར་རེ་ཁྱེར་འོང་དུས་དེ། དེའི་དེ་གི་དེ་རྐྱེན་བྱས་ཁྱེར་འོང་ད་དེ་གི་ད་མེ་གི་ཚོགས་པ་དེ་རྡོ་དང་མེ་དང་ལྕགས་ལ་སོགས་པའི་ནང་ན་ཡོད་པའི་དེ་གི་མེ་ཡི་རྡུལ་ཆ་ག་ནི་ཕྱོགས་གཅིག་ཏུ་བསྡུས་ཁྱེར་འོང་ད་ནི་སྔན་ཆད་མིག་གིས་མི་མཐོང་གི་ད་ནི་དེ་གི་ལག་པ་ཡིན་ན་ད་ནི་རེག་བྱ་ཉམས་སུ་མྱོང་མི་ཐུབ་ཀྱི། དེ་ལྟ་བུ་ཟིག་དེ་ནི་རེད། ད་ནི་ད་སར་དེ་གི་ད་རེས་འདི། རྒྱ་ཆེ་འདི། དེ་སར་བསྡུས་ཁྱེར་འོང་དུས་དེ་གི་འདི་མཐོང་བར་ཁྱེར་འོང་ནི་ཕྱོགས་གཅིག་ཏུ་བསྡུས་ད་འདི་དེ་གི་མཐོང་གི་ལོག་ཁྱེར་འོང་ནི་རེད་གསུངས་རེད་དེ། དེའི་ཕྱིར་ན་ནི་དེ་གི་འདི། དེའི་མེ་ཡི་རྒྱུ་དེ་དེ་གི་དེ་མེ་རྒྱུ་རེད་ནི་མ་རྡོ་དང་ཤིང་མ་རེད་ཟེར་ནི་དེ་གི་ད་རྡོ་དང་ཤིང་སོགས་མེ་རྒྱུ་མིན་ཟེར། དེ་ན་དུ་བ་ཡང་ནི་དེ་དང་འདྲ་འདྲ་རེད། དེ་གི་བརྒྱ་བྱིན་དུ་བ་ཡང་ནི་དེ་གི་དེ་ས་རྡུལ་ཐམས་ཅད་པོ་ནི་དེ་གི་སར་བསྡུ་སྤྱད་པོ་དེ་དེ་གི་དེ་བུད་ཤིང་ཡིན་མ་གཏོགས་པ། དེ་གི་དེ་ད་རེས་འདི་བུད་ཤིང་དེ་ནི་མེ་ཡིན་མ་གཏོགས་པ་མེ་དེ་ནི་དུ་བའི་རྒྱུ་མིན་ཟེར་ན་ནི། ས་རྡུལ་བསྡུས་ནི་ཟིག་གི་དུ་བ་ག་ལ་ཡིན་ནི་མིན། ས་རྡུལ་བསྡུས་ནི་དུ་བ་ཡིན་ན་གྱང་དང་རྡོ་རྩིག་དང་ནི་དེ་གི་དེ་རི་ལ་སོགས་པ་ཐམས་ཅད་པོ་ཡང་ནི་དེ་གི་ས་རྡུལ་དུ་བ་ཡིན་པར་ཐལ་རེ་སྐྱོན་ཡོད་འདྲེ་གསུངས་པ་ད་ལན་དུ་བཏབ་འདྲེ། དེ་འདི་མེ་རྒྱུ་མེ་ཡི་རྡུལ་ཕྲན་ཡིན་ཟེར་གི། རྡུལ་ཕྲན་གཅིག་ཏུ་སྡུད་པའི་རྒྱུ་རྡོ་ཤིང་སོགས་ཡིན་དབང་པོ་བཞིན་ཟེར་ཡི་ད་ནི། དཔེར་ན་དེ་གི་དེ་མིག་གི་དབང་པོ་འདྲ་ཟིག་དེ་ན་དེ་གི་ད་རྣམ་ཤེས་དེ་སྐྱེ་བྱེད་ཀྱི་ནི་དེ་གི་བདག་རྐྱེན་ཙམ་ཟིག་རེད་མ་གཏོགས་པ། དེ་གི་དེ་རྣམ་ཤེས་སྐྱེ་བྱེད་ཀྱི་ཉེར་ལེན་གྱི་རྒྱུ་དེ་དེ་གི་ད་དབང་པོ་མིག་གི་དབང་པོ་ལ་སོགས་པའི་དབང་པོ་དེ་མ་རེད་ཟེར། དེ་དེ་བཞིན་དུ་དེ་གི་ད་རེས་གོང་ན་རྡོ་དང་ཤིང་ལ་སོགས་པ་ཡང་དེ་རྡོ་དང་ལྕགས་སོགས་ཡང་དེ་ལྟ་བུ་རེད་གསུངས། ཡང་ན་སྔོན་དང་ཕྱི་མ་ཡི་རྒྱུ་དང་འབྲས་བུ་ཐ་དད་ཡོད་གསུངས་རེད། ད་ཡང་ན་སྔོན་དང་ཕྱི་མའི་རྒྱུ་འབྲས་ལ་ཁྱད་པར་ཡོད་འདྲེ་གསུངས་རེད། ད་སྔོན་དང་ཕྱི་མའི་རྒྱུ་འབྲས་ལ་ཁྱད་པར་ཡོད། ཇི་ལྟ་བུའི་སྒོ་ནས་ཁྱད་པར་ཡོད་གི་ཟེར་ན། དཔེར་ན་དུ་བ་ལ་མཚོན་ན་མེ་དང་དུ་བས་བསྐྱེད་པ་ཡི་འབྲས་བུ་དུ་བའི་ཁྱད་པར་བཞིན་མཚུངས་རེད། དཔེར་ན་དུ་བ་འདྲ་ཞིག་ལ་མཚོན་ནས་ཡིན་ན་དུ་བ་དེ་དུ་བའི་སྐད་ཅིག་གཉིས་པ་མན་ཆད་ཀྱི་མ་ར་ནི། དེ་དུ་བའི་དུ་བར་རྒྱུ་དུ་བ་ད་དུ་བ་སྐད་ཅིག་དང་པོ་ལ་བརྟེན་ནས་ཁྱེད་རང་འབྱུང་དགོས་འདྲེ། དུ་བ་དུ་བའི་དཔེར་ན་ནམ་མཁའ་ན་ཡོད་པའི་དུ་བ་དུ་བ་སྐྱ་ལོང་ངེ་སྔོ་ལོང་ངེ་བ་ལྟ་བུ་འདྲ་ཟིག་དེ་ཡིན་ན། ད་ལྟ་ཇི་སྲིད་དུ་ནམ་མཁའ་ལ་མེད་པར་གྱུར་མ་སོང་གི་བར་དུ་ནི་རང་སྐད་ཅིག་སྔ་མ་གི་རང་སྐད་ཅིག་ཕྱི་མ་དེ་སྐྱེད་དགོས་འདྲེ་ནི་མིན། དེ་དངོས་སུ་དུ་བ་མེ་གི་སྐྱེད་དགོས་ནི་མ་རེད། བུད་ཤིང་གི་སྐྱེད་དགོས་ནི་མ་རེད། དེའི་ཕྱིར་ན་དུ་བ་དེ། ད་རེས་འདིའི་དེའི་རིགས་འདྲ་ཕྱི་མ་ཆ་ག་ནི། དེ་དེ་ལྟ་བུའི་སྒོ་ནས་དེ་སྐྱེ་དགོས་འདྲ་གསུངས། དེ་འཕྲོ་དེ་དུ་བའི་སྐད་ཅིག་དང་པོ་འདྲ་ཟིག་དེ་ན་དེ་ད་མེ་དམར་འབར་བ་ལས་དེ་སྐྱེ་ཡི་ཁྱེར་འོང་ནི་རེད་གསུངས་རེད། མེ་ད་དུ་བ་གཉིས་ཀའི་མཚན་ཉིད་འདྲ་ནི་རེད་ཟེར་ན་འདྲ་ནི་མ་རེད་གསུངས་རེད། དེ་མེ་འདྲ་ཟིག་དེ་ཡིན་ན་ནི་དེ་ད་ད་རེས་ཚ་ཞིང་སྲེག་པ་རེད། དམར་འབར་བ་རེད། དུ་བ་འདྲ་ཟིག་དེ་ན་ནི་དེ་དེ་ཚ་ཞིང་སྲེག་པ་མ་ཡིན་པ་དང་ནི་དེ་དེ་དམར་འབར་བ་མ་ཡིན་པའི་སྔོ་འཆར་བ་རེད། དེའི་ཕྱིར་ན་ནི་མེ་དང་དུ་བ་གཉིས་ཀ་ལ་ཧ་ར་བལྟས་ན་དེ་རྣམ་པ་འདྲ་མི་འདྲ་བའི་སྒོ་ནས་བཤད་ནས་ན། དེ་དེ་ཁྱད་པར་ཤིན་ཏུ་ནས་ཀྱང་དེ་ཆེ་བོ་ཟིག་ཏུ་ཡོད་ནི་རེད། ཁྱད་པར་ཆེན་པོ་ཟིག་ཡོད་ནི་རེད། དེའི་ཕྱིར་ན་ནི་དེ་ད་རྒྱུ་གི་ནི་དེ་དེ་ད་རེས་འདི་རིགས་འདྲ་ཕྱི་མ་སྐྱེ་ཚེ་སྐྱེ་བོ་དེ་ཡང་ནི་ད་རང་སོ་སོ་ཉེར་ལེན་གྱི་རྒྱུ་གང་ཡིན་ན་ད་ནི་དེའི་རང་གི་རིགས་འདྲ་ཕྱི་མ་སྐྱེ་ནོ་དེ་ལ། དེ་རིགས་འདྲ་ཕྱི་མ་སྐྱེ་ཚེ་ཡི་ཁྱེར་འོང་ད་ནི་དེ་རིགས་ཟེར་དགོས་འདྲ་ནི་མི་དེ་མཐའ་གཅིག་ཏུ་ནི་དེ་དེ་ཨ་ན་མ་ན་ཏག་ཏག་དེ་སྐྱེ་དགོས་ནི་ས་བོན་དེ་སྐྱ་བོ་རེད། དེ་མྱུ་གུ་སྔོན་པོ་དེ་སྐྱེ་ཀྱང་འགྱོ་དེ། ཡང་ནི་དེ་ད་རེས་དེ། མྱུ་གུ་སྔོན་པོ་ཡང་མི་སྐྱེད་པར་ཐལ་རེ་སྐྱོན་རེད། དེ་མྱུ་གུ་གི་ནི་དེ་ལོ་མ་སྐྱེད་ཀྱི་ད་ནི། ལོ་མ་གི་ནི་དེ་སྡོང་བོ་སྐྱེད་ཀྱི་ད། སྡོང་བོ་གི་ནི་དེ་མེ་ཏོག་སྐྱེད་ཀྱི་ད། དེ་འཕྲོ་མེ་ཏོག་གི་ནི་དེ་འབྲས་བུ་སྐྱེད་ཀྱི་དེ་ཆ་ག་ཡང་ནི་དེ་དེ་མི་ཐུབ་པར་འགྱུར་འགྱོ་ནི་རེད་ནི། དེའི་ཕྱིར་ན། ད་རང་རང་སོ་སོའི་རྒྱུ་གང་ཡིན་ན་ད་ནི་དེ་དེའི་སྔ་བ་བོ་དེ་ཉེར་ལེན་གྱི་རྒྱུ་དེའི་ཕྱི་མ་བོ་འབྲས་བུ་སྐྱེད་ནོ་དེ་ལ་རྒྱུ་འབྲས་རིགས་མཐུན་པ་ཟེར་འདྲ་དེ་བས་ཁ་ཁ་ཡོད་ནི་མ་རེད། དེ་དེ་ཡིན་ན་དེ་གི་ད་རེས་དེ་རིགས་མཐུན་པ་ཟིག་གི་དེ་ལྟ་བུ་ཟིག་རེད་ནི་མི་དེ་གི་ཁ་དོག་དང་ནི་དབྱིབས་དང་ནི་དེ་ཆ་གི་ཁ་ཚང་འདྲ་དགོས་ནི་མ་རེད། དེའི་ཕྱིར་ན་དེ་གི་དེ་དུ་བ་ལ་ཡང་ནི་དེ་སྐད་ཅིག་གཉིས་པ་མན་ཆད་ཀྱི་དུ་བ་དང་ནི་སྐད་ཅིག་དང་པོ་བའི་དེ་གི་དུ་བ་གཉིས་ཀའི་རྒྱུ་དེ་དེ་གི་ད་ཁྱད་པར་དེ་གི་ཡོད་ནི་རེད། ཁྱད་པར་ཡོད་ནི་རེད་གསུངས། ད་ཁྱད་པར་ཡོད་ནི་རེད་ནི་རྒྱུ་མཚན་དེའི་ཕྱིར་ན། དེ་ཁྱད་པར་ཡོད་འདྲ་ནི་དེ་རྒྱུ་མཚན་དེའི་ཕྱིར་ན་ནི། དེ་ལྟ་བུ་ད་རེས་འདི་རྒྱུ་ཆ་ག་ཡིན་ན་ཐམས་ཅད་པོ་དེ་འདྲ་བ་ཁོ་ན་ཡིན་པའི་དེ་ངེས་པ་ཡོད་ནི་མ་རེད་གསུངས་རེད། ད་དེ་ད་རེས་འདི་དེ་འཛུགས་ཀྱི་དེ་ད་འོན་ཀྱང་ད་རེས་འདི་ཡ་དེ་ན་རྒྱུ་འབྲས་གཉིས་ཀ་དང་པོ་དེ་དུ་བ་དེ་ནི་དེ་རིགས་འདྲ་སྐད་ཅིག་གཉིས་པ་མན་ཆད་དུ་བ་སྐྱེ་འདྲ། དུ་བ་སྐད་ཅིག་དང་པོ་དེ་མེ་ལས་སྐྱེས་བཏང་ནི་རེད་ནི། དེ་རིགས་མི་འདྲ་བ་ལས་སྐྱེས་བཏང་ནི་རེད། དེ་ན་རྒྱུ་མིན་ལས་སྐྱེས་ནི་རེད་ཟེར་ན། རྒྱུ་མིན་ལས་སྐྱེས་ནི་མ་རེད་གསུངས་རེད། དེ་དཔལ་ལྡན་ཆོས་ཀྱི་གྲགས་པས་ཡང་དེ་གསུངས་རེད། རིགས་མི་མཐུན་པ་ལས་ཀྱང་ཅུང་ཟད་ཅིག་སྐྱེ་མོད་ཀྱི། སྐྱེས་ནི་རེད་ད་ནི། དེ་འོན་ཀྱང་དེ་རྒྱུ་མིན་ལས་སྐྱེས་པ་དེ་མྱིང་ཟེར་ནི་མ་རེད་གསུངས་རེད། ཧ་ར་དེ་གི་ལྟ་ས་ལ་རྣམ་པ་རིགས་མཐུན་པ། དུ་བ་གི་དུ་བ་སྐྱེ་བ་ལྟ་བུ་ཡང་ཡོད་རྒྱུ་རེད། རིགས་མི་མཐུན་པ་མེ་གི་དུ་བ་སྐྱེ་བ་ལྟ་བུ་ཡང་ཡོད་རྒྱུ་རེད། ད་འོན་ཀྱང་རྣམ་པས་དེ་མ་སྐྱེས་ན་མ་སྐྱེས་རེད་ནི་མི་དེ་སྐྱེས་ཚར་ནས་བཟུང་སྟེ་དེ་དེའི་རྒྱུ་ཡིན་ནས་སྐྱེས་ནི་རེད་ནི་མི། རྒྱུ་མ་ཡིན་ན་ནམ་ཡང་སྐྱེ་རྒྱུ་ཡོད་ནི་མ་རེད། དཔེར་ན་དེ་གི་ད་མེ་དེ་ནི་དེ་གི་དེ་བུད་ཤིང་དང་ད་རེས་འདི་དུ་བ་དེ་ནི་དེ་གི་བུད་ཤིང་ལས་སྐྱེ་བ་མ་གཏོགས་པ། མེ་ལས་སྐྱེ་བ་མ་གཏོགས་པ། དེ་འདྲ་དེ་གི་རྡོ་དང་ནི་དེ་དེ་བཞིན་དུ་ནི་དེ་གི་ད་རེས་འདི། ཆུ་སོགས་ལས་ནི་དེ་གི་ད་དུ་བ་མཚན་ཉིད་པ་ཟིག་སྐྱེ་རྒྱུ་ཟིག་ཏུ་དེ་གི་ནམ་ཡང་དེ་གི་མཐོང་རྒྱུ་ཡོད་ནི་མ་རེད། དེ་དཔེར་ན་དེ་འདྲ་ཟིག་རེད། དེའི་ཕྱིར་ན་ནི་དེ་གི་འདི་རྒྱུ་དང་འབྲས་བུའི་ཁྱད་པར་དེ་དེ་མོ་ཟིག་རེད་གསུངས་རེད། ད་ཡང་ན་དེ་གི་རྒྱུ་དང་རྒྱུ་ད་རེས་རྒྱུ་དང་པོ་དང་ནི་དེ་གི་རྒྱུ་ཕྱི་མ་གཉིས་ཀ་ལ་དེ་ཁྱད་པར་ཡོད་རེད། ད་དེ་ཆ་གི་གང་ཡིན་ཀྱང་རུང་སྟེ་མདོར་ན་དེ་གི་དེ་རྒྱུ་མ་ཡིན་པ་ལས་དེ་གི་སྐྱེ་ནི་མ་རེད་གསུངས། རང་མཚན་དང་ནི་རྒྱུ་མ་ཡིན་པ་ལས་སྐྱེ་ནི་མ་རེད་ཟེར་ད་ནི་དེ་ཟེར། དེ་འཕྲོ་རང་མཚན་དང་ནི་སྒྲ་དོན་གཉིས་འབྲེལ་བའི་མཚན་གཞིར་མི་འཐད་པས་ཟེར། ད་འབྲེལ་བའི་དེ་མཚན་གཞི་ངོས་བཟུང་ནི་རེད། འབྲེལ་བའི་དེ་མཚན་ཉིད་དེ་ད་གལ་ཏེ་ཡོད་ན་དེ་འཕྲོ་དེ་སེལ་ངོར་དེ་ཆོས་གང་ཞིག་གི་ཕྱོགས་གཞན་མི་འདོར་བ་འབྲེལ་བའི་མཚན་ཉིད་ཟེར་ནི། མཚན་གཞི་གང་རེད་ཟེར་ན་དེ་ད་མཚན་གཞི་དེ་ཡང་ནི། དེ་ད་རེས་འདི་གཞན་སེལ་དེ་ནི་དེ་འབྲེལ་བའི་མཚན་གཞི་འཇོག་དགོས་ནི་རེད་གསུངས་རེད། རང་མཚན་རྐྱང་བ་དེ་ནི་དེ་འབྲེལ་བའི་མཚན་གཞི་ཡིན་ཟེར་ནི་ཡིན་ན་ནི། དེ་རང་མཚན་རྐྱང་བ་འབྲེལ་བའི་མཚན་གཞི་ཡིན་ཁ་ཉན་ནི་མ་རེད། དོན་རང་མཚན་གྱི་སྟེང་ན་འབྲེལ་བ་ཡོད་ནི་མ་རེད་གསུངས། ཆོས་ཀྱི་གྲགས་པས་ཡང་འབྲས་རྟགས་ཀྱི་ནང་ན་དེ་ད་དེས་ན་དངོས་པོ་ཐམས་ཅད་ཀྱི་འབྲེལ་བ་ཡང་དག་དོན་དུ་མེད་ཅེས་ད་ནི། དེ་གསུངས་ནི་རེད། དེ་དེ་ཡང་དག་པའི་དོན་ནམ་དེ་དོན་དམ་པའི་དབང་དུ་བྱས་ན་དངོས་པོ་ཐམས་ཅད་ཀྱི་འབྲེལ་བ་མེད་གསུངས་ནས་དེ་ཤིན་ཏུ་ནས་ཀྱང་གསལ་བོར་གསུངས་ནས། དེའི་ཕྱིར་ན་འབྲེལ་བ་དོན་གྱི་ཐོག་ན་ཡོད་པར་དེ་སྒྲུབ་ཐུབ་ནི་མ་རེད། དེ་དེ་རང་མཚན་རྐྱང་བ་རེད་ཟེར་བཞག་ན་ཡང་ཉན་ནི་མ་རེད། ཡང་དེ་སྤྱི་རྐྱང་བ་ཟིག་གི་སྟེང་གི་འབྲེལ་ནི་རེད་ཟེར་ནི་ཡིན་ན། དེ་ད་གལ་ཏེ་སྤྱི་རྐྱང་བ་ཟིག་གི་སྟེང་ནས་དེ་འབྲེལ་ནི་ཡིན་ན། ཡིན་དུ་ཆུག་ད་ནི། འོན་ཀྱང་དེ་ལྟ་བུའི་དེ་དེ་འབྲེལ་བ་དེ་ནི་ད་ཐ་སྙད་ཀྱི་བླང་དོར་ལ་ཕན་ཐོགས་ཅི་ཡང་ཡོད་ནི་མ་རེད། དེ་དེ། སྤྱི་རྐྱང་བ་ལ་སྦྱར་ན་དེ་གི་དེ་སྤྱི་ལ་སྦྱར་ན་དགོས་ནི་མེད་ཅེས་སྔན་ཆད་ཀྱི་བཤད་པ་ལྟར་དེ་རེད། དེ་ཡང་ཉན་ནི་མ་རེད། དེ་ན་ཅི་ལྟ་བུ་ཟེར་ཟེར་ན་དེ་གི་ད་རེས་དེ་གཞན་སེལ་རེད་ཟེར་ཡི་ཁྱེར་འོང་ད་ནི་དེ་གི་བློ་ངོའི་ནི་དེ་གི་གཞན་སེལ་དོན་གི་ཐོག་ལ་དེ་གི་དོན་རང་མཚན་ད་ནི་གཉིས་ཀ་སྣང་བཏགས་གཅིག་ཏུ་འཁྲུལ་བ་ནི་དེ་མོ་ཟིག་གི་མྱིང་དེ་མོ་ཟིག་ལ་དེ་གི་དེ་འབྲེལ་བའི་མཚན་གཞི་དེ་དེའི་ཐོག་ནས་འཇོག་དགོས་འདྲེ། མདོར་ན་དེ་གི་འབྲེལ་བའི་མཚན་གཞི་དེ་ནི་དེ་གི་བློ་ངོར་འཇོག་རྒྱུ་མ་གཏོགས་པ་དོན་རང་མཚན་གི་སྟེང་ན་འཇོག་རྒྱུ་ཡོད་ནི་མ་རེད་གསུངས་ནོ། ད་སྒྲ་དོན་གཉིས་འདྲེས་པ་མཚན་གཞི། དེ་སྒྲ་དོན་གཉིས་འདྲེས་པའི་མཚན་གཞིར། རང་མཚན་དང་ནི་སྒྲ་དོན་གཉིས་ཟེར་འདྲ། འབྲེལ་བའི་མཚན་གཞི། འོ་དེར་དེར་འདི་ཡི་གེ་བྲིས་ནས་འབྲེལ་བའི་མཚན་གཞིར་མི་འཐད་པས། དེ་གཉིས་ཀ་རེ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 འི་དབང་དུ་བྱས་ན་འབྲེལ་བའི་མཚན་གཞིར་མི་འཐད་པའི་ཕྱིར་ན་གསུངས། དེ་གི་ད་འོ་ན་གང་ཐར་ནི་རེད་ཟེར་ན། སྒྲ་ཡི་དོན་ལ་རང་མཚན་འདི། འཁྲུལ་ཡོད་གཞན་སེལ་ཁོ་ན་ཡིན་ཟེར་ད་ནི་དེ་གི་དོན་རང་མཚན་གི་སྟེང་ན་ནི། དོན་གྱི་དུ་བ་དོན་རང་མཚན་གྱི་སྟེང་ན་དུ་བ་ད་རེད་དེ། མེ་དང་དུ་བ་གཉིས་ཀ་མེད་ན་མི་འབྱུང་བ་དེ་ཡོད་རེད། དེ་གི་བློ་ངོ་བོ་འདི་གཉིས་ཀ་ལ་མེད་ན་མི་འབྱུང་བ་ཡོད་པའི་ཕྱིར་ན་འདི་གཉིས་འབྲེལ་བ་ཡིན་བསམ། འདི་གཉིས་རྒྱུ་འབྲས་ཡིན་བསམ་པའི་ཁྱེད་རང་ད་ནི་དེ་བློ་བོ་དེ་རིགས་བཟུང་བ་ནི་རེད། བློ་བོ་དེ་རིགས་བཟུང་དུས་དོན་རང་མཚན་གྱི་ཐོག་ན་དངོས་སུ་གཅིག་གིས་གཅིག་ལ་ཕན་བཏགས་ཀྱི་དང་དངོས་སུ་གཅིག་གིས་གཅིག་མི་འདོར་གྱི་དེ་ཡོད་ཁ་ཉན་ནི་མ་རེད། སྔོན་ཆད་བཤད་པ་ལྟར་དུ་དེ་གི་ད་དངོས་པོ་འབྲེལ་བ་མེད་ཕྱིར་དང་དངོས་མེད་ངོ་བོ་མེད་པའི་ཕྱིར་ན་དེ་ཡོད་ནི་མ་རེད། དངོས་དང་དངོས་མེད་དངོས་པོ་ད་རེད་དེ་རྒྱུ་འབྲས་དངོས་དང་དངོས་མེད་ལ་ཕན་བྱ་ཕན་བྱེད་མེད་ནི་རེད། ད་ཁ་ཉན་ནི་མ་རེད། ད་ནི་ད་མ་ཉན་ན་ད་ནི་བློ་བོ་འདི་གཉིས་ཀ་ནི་དེ་རྒྱུ་འབྲས་ཡིན་བསམ་མི་བཟུང་ཡོད་པ་ལྟར་དུ་ནི་མེད་ན་མི་འབྱུང་བ་ཙམ་ཟིག་ཏུ་ཡོད་ནི་ནི། དེའི་ཕྱིར་ན་དེ་གི་དེ་ལྟར་དུ་འཛིན་པའི་བློ་དེ་ཡང་ནི་དེ་གི་བློ་དོན་མཐུན་གྱི་ལོག་འགྱོ་ནི་རེད། དེ་གི་དེ་བློ་དོན་མཐུན་གྱི་ལོག་ནི་རེད་ནི། དེའི་ཕྱིར་ན་ནི་དེ་གི་དེ། བློ་དེ་ནི་དེ་གཞན་སེལ་གྱི་དེ་རིགས་བཟུང་ན་དེའི་དོན་རང་མཚན་ལ་དགག་སྒྲུབ་བྱེད་པའི་དེ་གི་དགོས་པ་དེ་ཡང་དེ་གི་རྫོགས་འགྱོ་ནི་རེད་ནི། དེའི་ཕྱིར་ན་དེ་རིགས་འཇོག་ནི་རེད་གསུངས་རེད། ད་འཁྲུལ་བའི་གཞན་སེལ་ཁོ་ན་ཡིན་ཟེར། དེ་གི་ད་འོ་ན་ད་རེས་གོང་དུ་ནི་དེ་གི་ཕྲུགས་གསུམ་དེ་གི་བཤད་ད་ཡིན་ན་དེ་གི་རྒྱུ་འབྲས་ཕྲུགས་གསུམ་གྱི་ངེས་ཟེར་ནི་ར། ཡ་རྒྱུ་འབྲས་ཕྲུགས་གསུམ་གྱི་ངེས་ནི་ཡིན་ན་ནི་དེ་གི་དེའི་གནས་སྐབས་ན་ནི་དེ་གི་དཔེར་ན་དེ་གི་དེ་མི་སྣང་ད་རེས་མ་དམིགས་པ་ཕྲུགས་གསུམ་ལྟ་བུ་ཟིན་ཀ་ཅི་ད་ནི་དེ་གི་དང་པོ་དེ་དེ་གི་ད་མེ་དུ་གཉིས་ཀའི་མ་དམིགས་པའི་ས་ཕྱོགས་དེ་གི་མིག་ཤེས་ཀྱིས་མཐོང་རྒྱུ་དེ་ད་ནི། དེ་བཞིན་དུ་དེའི་འཕྲོ་དེ་གི་ད་རེས་དེ་མེ་ཡང་དམར་འབར་བ་མིག་ཤེས་ཀྱིས་མཐོང་རྒྱུ་དེ་ད་ནི། དེའི་འཕྲོ་དུ་བ་སྔོ་འཚེར་བ་མིག་ཤེས་ཀྱིས་མཐོང་རྒྱུ་དེ་ནི། དེའི་མིག་ཤེས་ཀྱིས་ནི་དེ་གི་དེ་གཟུགས་འཛིན་མངོན་སུམ་གསུམ་པོ་དེ་ནི་དེ་གི་ད་འདིའི་སྐབས་སུ་ནི་འབྲེལ་བ་ངེས་བྱེད་ཀྱི་ཚད་མ་འཇོག་དགོས་ནི་རེད་ད། ཡང་ན་དེ་བྱེད་ཀྱི་གསུམ་པོ་དེའི་རྗེས་སུ་ནི་བཅད་ཤེས་གསུམ་སྐྱེ་ཡོང་ནི་རེད། དེ་གི་ད་འདི་ན་རྟགས་འཛིན་གྱི་ནི་དེ་གི་མིག་ཤེས་ཀྱིས་ནི་དེ་གི་ས་ཕྱོགས་དག་པ་མཐོང་དུས་འོ་འདི་ན་མེ་དུ་ལ་སོགས་པ་གང་ཡང་མེད་གི་བསམ་གྱི་ཟིག་ད། དེའི་འཕྲོ་འོ་མེ་དམར་འབར་བ་ཡོད་གི་བསམ་གྱི་ཟིག་ད། དེའི་འཕྲོ་དེའི་སྔ་མ་དེ་འོ་ད་དུ་བ་སྔོ་འཚེར་བ་ཡང་ཡོད་གི་བསམ་མི་རྟོག་བཅས་ཀྱི་དེ་གི་དེ་བློ་གསུམ་དེ་རྒྱབ་བ་སྐྱེ་ག། དེ་གཉིས་ཀ་གང་ཅན་པོ་དེ་དེ་གི་མཚན་གཞི་འཇོག་དགོས་ནི་རེད་ཟེར་ན། ད་ད་རེས་ཡན་ཆོད་དེ་ཐམ་ཡ་དེ་ནག་ལ་ན་ནི་དེ་གི་ཕྱིར་ན་དེ་གི་དམིགས་པ་སྔོན་དུ་འགྲོ་བ་དང་མ་དམིགས་པ་སྔོན་དུ་འགྲོ་བ་ཕྲུགས་གསུམ་རེ་གསུམ་རེ་ངེས་འགྲིག་ཟིན་རེད། ད་ཕྲུགས་གསུམ་པོ་ལ་རྟོག་བཅས་བཅད་ཤེས་གསུམ་པོ་འཇོག་དགོས་ནི་རེད། ད་རྟོག་མེད་ཀྱི་མངོན་སུམ་གསུམ་པོ་འཇོག་དགོས་ནི་རེད། དེ་གཉིས་ཀའི་ཐོག་ནའང་ཕྲུགས།